གཏམ་བཤད་དེ་འབུམ་རམས་པ་རྒྱལ་མཚན་གྲགས་པས་གནང་ཡ་རེད། ཐོག་མ་དེ་ལ་ཁོ་རང་གི་འབུམ་རམས་པ་རྒྱལ་མཚན་གྲགས་པ་གི་ལོ་རྒྱུས་ཅིག་ཐུང་ཐུང་ཅིག་ངོ་སྤྲོད་བྱས་ཡིན་ར། ཁོ་རང་འདྲ་ཆ་བཞག་པ་ཡིན་ན་2005ལ་བོད་ནས་ཡར་ཡོང་རྒྱུ་རེད། 2005བོད་ནས་ཡར་ཡོང་བྱས་དེ་ནས་སུད་ཇཱ་བོད་ཁྱིམ་སློབ་གྲྭ་ལ་གོ་སྐབས་འཛིན་གྲྭ་ནས་ཅིག་འཛིན་གྲྭ་12བར་དུ་བྱས། དེ་ནས་འཛིན་གྲྭ་10བར་དུ་ད་འཛིན་གྲྭ་10བར་དུ་བྱས། དེ་རྗེས་ལ་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ལ་འཛིན་གྲྭ་11་12ཚན་རིག་སྡེ་ཚན་ལ་འགྲོ། དེ་རྗེས་ལ་Punjab University ཡོད་ར། དེ་ལ་དེ་བྱེད་དགོས་རེད། BSc in Biotechnology། དེ་ཚར་རྗེས་ལ་Jawaharlal Nehru University ཡོད། དེ་ནས་Masters in Biotechnology ལོ་གསུམ་རིང་ལ་བྱས། དེ་ནས་དེའི་རྗེས་ལ་ཕར་ཐའེ་ཝན་ལ་འགྲོ་བྱས་ནས་ཐའེ་ཝན་ལ་ད་ལྟ་Academia Sinica ལབ་ཡ་ཅིག་ཡོད་རེད། དེ་ད་ལྟ་National Chung Hsing University གི་ཁོངས་སུ་ལ་ཡོད་པའི་རེད། ཁོ་རང་ཚོ་པར་ཊི་ནར་ཤིབ་བྱས་བྱས་ནས་དེ་ནས་ཁོ་རང་དེ་ལ་ལོ་བཞི་དང་ཕྱེད་ཀ་རིང་ལ་དེ་ནས་ཁོ་རང་ཉམས་ཞིབ་ཀྱི་དང་དེ་ཚོ་གྲུབ་དོན་དེ་ཚོ་ཡག་པོ་བྱུང་བྱས་ནས་དེ་ནས་PhD ཐོན་རྒྱུ་རེད། འོ་དེ་ངོ་སྤྲོད་མདོར་བསྡུས་ཀྱི་ཞུ་ཡ་ཡིན་ར། དེ་ནས་རྒྱལ་མཚན་གྲགས་པ་ལགས་གཏམ་བཤད་འགོ་འཛུགས་གནང་རོགས་ཞུ། དང་ཐོག་དེ་གོ་འདུག་གོ་འདུག་ཨོ་ཁེ། ཚང་མ་ལ་ཨ་ནི་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངོ་སྤྲོད་ཞིག་མ་དགོས་བྱས། ཨ་ནི་དམིགས་བསལ་དེ་རིང་ཨ་ནི་སྨན་རྩིས་ཁང་འདི་ལ་ང་ལ་དམིགས་བསལ་ད་ཁ་ལོ་སྐད་ཆ་བཤད་རོགས་བྱེད་ཟེར་སྐད་གཏོང་བ་དེ་ལ་ཨ་ནི་ཐོག་མ་དེ་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་བཤད་ཡ་དེ་བརྗོད་གཞི་འདྲ་བོ་དེ་ག་རེ་ཟེར་ན། ང་ཚོ་ད་དེང་དུས་ཀྱི་ཚན་རིག་གི་ལག་ཆས་བེད་སྤྱོད་བཏང་ནས་ཨ་ནི་ཅིག་སྲོལ་རྒྱུན་ཡོད་བཞིན་པའི་གི་སྨན་པ་སྨན་ནང་ལ་ད་ཅིག་ད་ལྟ་བར་རྙེད་མེད་རྒྱུ་དེ་ཚོ་ཨ་ནི་མར་གསང་བ་ཡོད་བཞིན་རྒྱུ་དེ་ཚོ་མར་ད་ག་འདྲ་སེ་སྟོན་དགོས་རེད། ད་དེ་འཛམ་བུ་གླིང་གི་རྒྱལ་སྤྱིའི་སྟེང་ལ་ག་འདྲ་སེ་ཁྱབ་བསྒྲགས་བྱེད་དགོས་མེད་དེ་འདྲའི་ཅིག་སྒང་ལ་ངས་མདོར་བསྡུས་ཅིག་ཞུ་ཡ་ཡིན། དང་པོ་དེ་ད་ང་རང་གི་བརྗོད་གཞི་འདྲ་བོ་དེ་རིང་འདི་འདྲའི་དྲུག་ཙམ་ཅིག་ཡོད་ད་བཤད་ཡ་དེ་ར། ཨ་ནི་བཤད་རྒྱུ་དང་པོ་དེ་ད་སོ་སོ་ཨ་ནི་སྤྱིར་བཏང་སྔས་མ་འཚར་ལོངས་བྱུང་ས་དེ་ཨ་ནི་ཅིག་ཨ་ནི་བོད་མདོ་དབུས་ཁམས་མདོ་དབུས་ཀྱི་ད་མཐོ་སྒང་ལ་ཡོད་དེ་ཨ་ནི་ཅིག་འབྲོག་ཕྲུག་ཞིག་ད་ཅིག་འཚར་ལོངས་བྱུང་བྱས། ཨ་ནི་དེ་རྗེས་ནས་ད་དེང་དུས་ཀྱི་ཅིག་ཚན་རིག་སྒང་ལ་ཨ་ནི་ཅིག་ཆགས་སྟངས་ཀྱི་བརྒྱུད་རིམ་ཐུང་ཐུང་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་བྱས་གཉིས་པ་དེ་ག་རེ་ཞུ་ཡ་རེད་ཟེར་ན། ད་ང་ཚོའི་གི་ཅིག་སོ་སོ་དེང་དུས་ཀྱི་ཚན་རིག་བེད་སྤྱོད་བཏང་ནས་ཨ་ནི་ཅིག་ཨ་ནི་གནའ་རབས་ཀྱི་ཨ་ནི་ཤེས་ཡོན་ཡོད་བསྡད་པ་དེ་ཚོ་ག་འདྲ་སེ་ཅིག་འཕེལ་རྒྱས་གཏང་དགོས་མེད་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་ད་དེ་བཏང་ལ་ཐབས་ཤེས་ག་རེ་ཡོད་རེད། རེད་མ་རེད། ཨ་ནི་ཐབས་ཤེས་ག་རེ་ཡོད། ཨ་ནི་ཐབས་ཤེས་དེ་ག་འདྲ་སེ་ནས་ད་ང་ཚོས་ག་འདྲ་སེ་རྙེད་དགོས་མེད་དེ་དང་། ཨ་ནི་དེ་ལ་བརྩམས་བྱས་བྱས་ཨ་ནི་ང་རང་གིས་ད་ལྟ་འབུམ་རམས་པ་བྱེད་པའི་སྐབས་སུ་རྩོམ་ལྔ་བཏོན་པ་ནང་ནས་རྩོམ་གཅིག་ལ་ངས་ཨ་ནི་ཅིག་ཁེ་སི་སི་ཊ་ཌི་འདྲ་བོ་ཅིག་དཔེ་བཞག་ནས་ཨ་ནི་ངས་འདུག་སེ་བཏོན་ཡིན། ཨ་ནི་མ་འོངས་པ་ཅིག་ང་ཚོ་ཨ་ནི་ཅིག་སྨན་རྩིས་ཁང་བརྒྱུད་ནས་ཡང་ན་ད་བོད་པའི་གི་ཅིག་སྨན་ཨ་ནི་ཅིག་སྨན་རྩྭ་དེ་ཚོ་གི་ཨ་ནི་དེ་མཉམ་དུ་བྱས་པ་ཡིན་ན་ཨ་ནི་ག་རེ་ག་རེ་ཡོང་གི་ཡོད་མེད་སྲིད་གི་དེ་འདྲའི་གི་ད་བརྗོད་གཞི་ཁ་ཤས་ཅིག་སྒང་ལ་ཞུ་ཡ་ཡིན། ད་དེ་ཡིན་དུས་ཙམ་པ་ད་ང་རང་གི་སྐྱེས་ས་དེ་ད་འདི་ས་ཆ་དེ་རེད་ར། འདི་ས་ཆ་དེ་ཨ་ནི་ཁམས་ཡུལ་ཤུལ་གྱི་ནང་ནས་ད་གྲོང་པ་ཆུང་ཆུང་ཅིག་ར་ཤུལ་ལ་ཡོད་རེད། ཨ་ནི་ཕ་ཇོ་ཟོ་ལ་ཟོ་ལ་དེ་ཟོ་ལ་གསུམ་དེ་གཉིས་ཤིག་ད་འོ་དེ་ངའི་ཨ་མ་རེད། ད་ང་ཆུང་ཆུང་སྐབས་སུ་དེ་འདྲའི་ཅིག་ཨ་མ་མཉམ་དུ་ཨ་ནི་ཅིག་སོ་སོ་གི་ཁ་ལ་ད་ཟོག་དང་མཉམ་དུ་འཚོ་བྱེད་བེད་སྤྱོད་བྱེད་ཡ་དང་དེ་འདྲ་བྱས་ཡོད་རེད། ད་ངེད་ཀྱི་ཨ་ནི་ཞིབ་འཇུག་ལ་བྱེད་དགོས་པའི་གི་ད་ཅིག་ག་བ་ནས་ཅིག་སོ་སོ་ལ་ཅིག་ག་བ་ནས་སླེབས་རེད་ལབ་ཤོར་བ། འདི་ག་འདྲས་སླེབས་རེད་ལབ་ན། ཨ་ནི་ཅིག་ད་ང་ཚོ་ཕ་ཡུལ་ལ་དམིགས་བསལ་གྱི་དབྱར་རྩྭ་དགུན་འབུ་དེ་ད་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་Cat-tail fungus བྱས། ཨ་ནི་ཚན་རིག་གི་དེ་ནི་Cordyceps sinensis ལབ་འདུག་འོ་འདི་གི་ད་དེ་ང་ཚོ་ལ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཨ་ནི་སྤྱིར་བཏང་གི་དེ་གོང་ཆེན་པོ་བྱས་ཨ་ནི་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་ཅིག་བཙོང་གི་ཡོད་རེད། ད་འདི་གི་བཙོང་བའི་གཞུག་གུ་ལ་སོ་སོ་སློབ་སྦྱོང་བྱེད་རིམ་གཞུག་གུ་ལ་ཨ་ནི་ཅིག་འདི་གི་ཅིག་ནུས་པ་འདྲ་ག་རེ་དམིགས་བསལ་ག་རེ་ཡོད་ན་ཚན་རིག་དང་དངོས་གནས་གི་ད་ཅིག་ཚན་རིག་དང་བསྟུན་ནས་ཅིག་ང་ཚོ་གི་ག་རེ་གི་ཕན་གི་ཡོད་མེད་ཟེར་ཡ་ཅིག་ཡོད་ར། འོ་འདི་དང་འབྲེལ་བ་ཡིན་རྒྱུ་བྱས་རེད། ཨ་ནི་མཐའ་མ་དེ་ང་རང་གི་འདུག་སེ་བྱས་ནས་ད་ཉམས་ཞིབ་པ་བྱེད་འགོ་བཙུགས་རེད། ད་ཉམས་ཞིབ་པ་བྱེད་འགོ་བཙུགས་ཡ་དེ་ཨ་ནི་སྤྱིར་བཏང་ང་རང་ཞིབ་འཇུག་སློབ་མ་བྱེད་སྐབས་སུ་རེད། ཨ་ནི་ཡིན་ན་ཡང་ད་དེ་རྗེས་སུ་ག་རེ་ཆགས་ཡོད་རེད་ལབ་དེ། ཨ་ནི་ང་རང་དང་པོ་དེ་འབྲོག་པ་ཡིན་པའི་ཆ་ནས་ད་མི་ཚེ་བར་དུ་མ་ཤི་བར་དུ་འབྲོག་པ་རང་རྐྱང་རེད། འབྲོག་ཕྲུག་དཀྱུས་མ་ཞིག་ད་ག་དུས་ན་དེ་འདྲ་ཞིག་གནས་ཡོད་རེད་ཟེར་ལབ་ཡ་ཡོད། འོ་དེ་གཅིག་བྱས། ཨ་ནི་ད་ངའི་དེ་རིང་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན། ད་ང་ཚོ་ཚན་རིག་ནང་ནས་ལ་ད་དམིགས་བསལ་གྱི་ད་ལྟ་མེ་ཊ་བོ་ལོ་མིག་ལབ་དེ་ག་འདྲ་སེ་ད་བྱུང་ཡོད་མེད་དེ་གི་ཁེ་ཕན་དེ་བརྟེན་ནས་ང་ཚོ་གི་ད་སྨན་རྫས་ཀྱི་འདི་གི་དེ་འདྲའི་ཅིག་གི་འཕྲུལ་ཆས་ལ་བརྟེན་ནས་ད་སློབ་སྦྱོང་བྱེད་སྟངས་ཅིག་ལ་བརྟེན་ནས་ང་ཚོ་སྨན་རྫས་སྒང་ལ་ག་རེ་བྱེད་ཐུབ་ཀྱི་ཡོད་རེད་ལབ་ཞོར་ར་དེ་རེད་ད། དེའི་བྱུང་སྟངས་དེ་ག་འདྲ་རེད་ཟེར་ན། སྤྱིར་བཏང་གི་ད་ང་ཚོ་ཕལ་ཆེར་མང་ཆེ་ཤེས་ཀྱི་ཡོད་ཀྱི་རེད། ང་ཚོ་རིགས་རྫས་DNA་ཡོད་རེད་བ། DNA་བྱས་ད་མང་པོ་ཅིག་དང་པོ་ང་ཚོ་ཚན་རིག་གི་སྐྱེ་དངོས་རིག་པའི་ནང་ནས་སྦྱང་ཡ་འདི་ཚོ་ཚང་མ་DNA་སྒང་ཞེ་པོ་ད་ག་ལ་ཆེན་པོ་ཆགས་ཀྱི། ཨ་ནི་སོ་སོ་གི་ཞེ་པོ་གི་སྦྱང་བརྡར་བྱེད་པ་འགོ་བཙུགས་རེད། དེ་བྱས་ནས་ད་DNA་མང་པོ་ཅིག་མཉམ་དུ་འདུས་པ་ཡིན་ན་ཇི་ནོམ་ལབ་དེ་ཆགས་ཡོད་རེད། ད་དེ་ནི་ཨ་ནི་ཅིག་གཅིག་གཅིག་པོ་མ་ཡིན་པ། ཨ་ནི་DNA་མང་པོ་མཉམ་དུ་འདུས་ནས་ཨ་ནི་ཁེ་ཕན་ག་རེ་འདུག་ཅིག་དགོས་པ་ག་རེ་འདུག་ག་རེ་བྱེད་ཀྱི་འདུག་ལབ་དེ་ཅིག་ཨ་ནི་སློབ་སྦྱོང་བྱེད་འགོ་བཙུགས་རེད། ཨ་ནི་དེ་རྗེས་ནས་ག་ལ་འགོ་བཙུགས་ཟེར་ན། ད་ང་ཚོ་དེའི་གི་DNA་དེ་DNA་ནང་ལོགས་ནས་ཡང་སྤྱིར་བཏང་མ་ཡིན་པ་ག་ལ་DNA་ཚང་མ་དགོས་ངེས་ཅན་དེ་འདྲ་ཡོད་མ་རེད། ཨ་ནི་DNA་དེ་ཚོ་ཕར་ལ་ཕལ་ཆེར་ཁྱོད་ཚོ་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་RNA་ཕར་འགྱུར་གྱི་ཡོད་རེད་དེ། RNA་དེ་ཆགས་ཚར་བ་ད་RNA་ཚང་མ་དེ་ང་ཚོ་པྲོ་ཊིན་ལ་འགྱུར་གྱི་ཡོད་ལབ་སྐད་ཆ་ཅིག་ཡོད་ར། བཅུད་རྫས་དེ་ཅིག་ཨ་ནི་པྲོ་ཊིན་སྒང་ལ། ད་མཐའ་མ་དེ་ག་རེ་ཟེར་ན། ད་དེང་དུས་ཀྱི་ད་ལྟའི་ཆ་ལ་མི་མང་པོ་ཅིག་དོ་སྣང་ག་རེ་བྱེད་ཀྱི་རེད་ཟེར་ན། མེ་ཊ་བོ་ལའིཊ། མེ་ཊ་བོ་ལའིཊ་མང་པོ་མཉམ་དུ་འདུས་ན་ཨ་ནི་མེ་ཊ་བོ་ལོ་མིག་ལབ་དེ་སླེབས་ཡོད། ད་མེ་ཊ་བོ་ལོ་མིག་ལབ་དེ་རྡོག་རྡོག་བྱས་ན་ཨ་ནི་མེ་ཊ་བོ་ལའིཊ། མེ་ཊ་བོ་ལོ་མིག་ལབ་ན་ག་རེ་ཟེར་ན། ད་ང་ཚོའི་རྫས་ཡོད་རེད་བ། ད་ཁེ་མི་ཀལ་ཀོམ་པའུན་ཌི། ད་ཀོམ་པའུན་ཌི་མཉམ་དུ་མང་པོ་འདུས་འཇོག་ཅིག་ཨ་ནི་དེ་འདྲ་ཅིག་ལ་མེ་ཊ་བོ་ལོ་མིག་སི་ལབ་ཀྱི་ཡོད་རེད། ད་དེ་མེ་ཊ་བོ་ལོ་མིག་སི་དེ་རྡོག་རྡོག་ག་རེ་བྱས་ན། ང་ཚོ་གཟུགས་པོ་ད་ལྟ་ཐང་བཞིན་པ་དེ་ད་མེ་ཊ་བོ་ལིག་ཕེ་ནོ་མེ་ནན་ཆགས་རེད། དེ་ད་རྩ་བ་ནས་ག་བ་ནས་སླེབས་རེད་ཟེར་ན་DNA་བྱས་སླེབས་རེད། ད་སྔོན་མ་དེ་འདྲ་ཅིག་ཡག་རེད། ད་དེང་དུས་ད་ལྟའི་ཆ་ལ་མང་པོ་ཅིག་གི་ཚན་རིག་དེ་སྦྱང་དུས་ཙམ་པ་ལ་དེ་ནས་མར་ལྟ་ཅིག་མེ་ཊ་བོ་ལོ་མིག་སི་ནས་མར་རྒྱབ་བཤད་བྱས་དེ་འདྲ་སྦྱོང་གི་ཡོད་རེད། འོ་དེ་འདྲ་ཅིག་བཤད་སྟངས་རེད། ད་མེ་ཊ་བོ་ལིག་སི་ནང་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ཕལ་ཆེར་ཁྱོད་ཚོ་ཅིག་ཤེས་ཀྱི་རེད། ང་ཚོ་ཨ་ནི་TCA སའི་ཀལ་ལབ་ནས་གོ་མྱོང་ངས། གོ་མྱོང་ངས་TCA སའི་ཀལ་ལབ་ནས། ད་ང་ཚོ་མའི་ཊོ་ཀོན་ཌི་ཡ་ནས་ཨེ་ནར་ཇི་ག་འདྲ་སེ་པྲོ་ཌག་ཤན་ཆགས་ཡོད་མེད་ལབ་བྱས་པ། ང་ཚོ་ད་དེ་འདི་གི་འགྲོ་སྟངས་དེ་ད་མེ་ཊ་བོ་ལིག་ད་མེ་ཊ་བོ་ལིག་པཱཐ་གཅིག་ཆགས་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི། དེ་ཡིན་དུས་ཙམ་པ་ལ་ད་ཁྱོད་རང་ཚོ་ད་དེ་སྤྱིར་བཏང་གི་ད་ཕེག་ཊི་འདྲ་བོ་ཅིག་རེད། ད་སྔས་མ་དུས་ཚོད་འདྲ་ད་གོང་ད་ཨ་ནི་2010་དང་ད་2022་བར་ལ་ཨ་ནི་ཅིག་སོ་སོ་གི་ད་དེ་སློབ་ཚན་པྲོ་ཊོམ་དང་པྲོ་ཊོ་མིག་དང་མེ་ཊ་བོ་ལོ་མིག་དང་ཇི་ནོ་མིག་དེ་གི་སྒང་ལ་སློབ་སྦྱོང་བྱེད་འཇོག་གྲངས་ཀ་ག་ཚོད་ཙམ་ཨ་ནི་ཅིག་པེ་པར་ཡོད་རེད་བ། ད་ང་ཚོ་གི་དེ་ཆོས་ཁོང་བརྩམས་ཆོས་ཉམས་ཞིབ་ཀྱི་བརྩམས་ག་ཚོད་བཏོན་འདུག་ལབ་ཀྱི་ཁྱོད་རང་2010་ལ་ཡིན་ན། ད་ཇི་ནོ་མིག་ཁོ་རང་གཅིག་པོ་ལ་ཨ་ནི་ད་20000་ནས་ཅིག་40000་བར་དུ་བ། 20000་ནས་20་བར་དུ་ཡོད། 40་བར་དུ་ཡོད་རེད། ཨ་ནི་ཁྱོད་རང་མེ་ཊ་བོ་ལོ་མིག་ནི་དེ་སྐབས་སུ་ཡིན་ན་2010་ཡིན་ན་3000་དང་80000་མ་གཏོགས་མ་ཁྲི་ཁོ་རང་ཟིན་གི་མི་འདུག་བ། འདུག་མི་འདུག་ད་ཡིན་ན་2025་ལྟ་བུ་ཡིན་ན་ཁྱོད་རང་གི་དེ་ཁོ་ཁྱད་ཚད་དེ་ག་ཚོད་ཆགས་རེད་ཟེར་ན། ད་15000་ཨ་ནི་5000་དང་300་བར་ལ་དེ་འདྲའི་སླེབས་ཡོད། ད་དེ་འདྲའི་གི་ད་ནི་འཕེལ་རྒྱས་ཞེ་པོ་འགྲོ་ཡོད་རེད། ད་ང་ཚོའི་མེ་ཊ་བོ་ལོ་མིག་ལབ་དེ། ད་མེ་ཊ་བོ་ལོ་མིག་སི་ལབ་དེ་ག་རེ་བྱས་ནས་ནི་ད་ལྟ་བར་དུ་སློབ་སྦྱོང་དེ་འདྲའི་ཉུང་ཉུང་བྱེད་ཐུབ་ཡོད་རེད་དེ་དྲི་བ་དེ་རེད་བ། རེད་མ་རེད། ཇི་ནོ་མིག་དང་པྲོ་ཊོ་མིག་དེ་འདྲའི་མང་པོ་འདུག་མེ་ཊ་བོ་ལོ་མིག་ལབ་དེ་ག་རེ་བྱས་ནས་ཉུང་ཉུང་ཆགས་རེད། ད་དེ་ལ་ཨ་ནི་དཀའ་ངལ་ཅིག་ཡོད་ར། དཀའ་ངལ་དེ་ག་རེ་ཟེར་ན། ད་དཔེ་བཤད་ན་འདི་ཚང་མ་ག་རེ་མེ་ཊ་བོ་ལོ་མིག་སི་རེད། ད་མེ་ཊ་བོ་ལིག་པཱཐ་ཝེ། ད་ཁྱོད་ཀྱི་རྫས་དེ་ཚོ་ག་འདྲ་ག་འདྲ་སེ་འགྱུར་བ་འགྲོ་གི་ཡོད་མེད། ག་འདྲ་ག་འདྲ་སེ་འཕེལ་རིམ་འགྲོ་གི་ཡོད་མེད། ད་འདི་གི་ལྟ་སྟངས་རེད། ད་དེ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། མེ་ཊ་བོ་ལིག་སི་ལབ་དེ་ད་རྫས་རེ་རེ་བྱས་ནས། རྫས་ཀོམ་པའུན་ཌི་རེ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 ་བྱས་ནས་ཁོ་རང་གི་བྱེད་ལས་ལ་ལྟ་དགོས་དུས་ཙམ་པ་ལ། དེ་བྱེད་ལས་དེ་དཔེ་ཀོམ་པི་ལི་ཀེ་ཊི་ཡོད་རེད། ད་དེ་ཀོམ་པི་ལི་ཀེ་ཊི་ཡོད་ལ་འཕྲུལ་ཆས་ཀྱིས་མ་འདང་བ་དེ་བྱས་ནས་སྔས་མ་ད། དེ་བྱས་ནས་ད་ཨ་ནི་འཕྲུལ་ཆས་ཀྱིས་མ་འདང་བ་བྱས་དུས་ཙམ་པ་འཕྲུལ་ཆས་ག་རེ་ལས་སླ་ཡོད་ན། སོ་སོ་ལ་དགོས་འཕྲུལ་ཆས་ག་རེ་ཡོད་པ་ཡིན་ན་དེ་ལ་བེད་སྤྱོད་བཏང་ནས་བྱེད་རོགས། དེ་གི་འཕྲུལ་ཆས་དེ་ཉུང་ཉུང་ཡོད་པ་སོང་ཙང་ཨ་ནི་ད་ལྟ་བར་བྱེད་ཐུབ་ཡོད་མ་རེད། ཡིན་ན་ད་དེང་དུས་ཀྱི་ག་རེ་བེད་སྤྱོད་བཏང་ཡོད་ཟེར་ན་NMR་ལབ་ཡ་དང་mass spectrometer་ལབ་ཡ་དེ་འདྲ་ཅིག་ཡོད་རེད་ད། འོ་འདི་ཚོ་ད་འདི་འཕྲུལ་ཆས་གཉིས་དེ་ད་ལྟའི་ཆ་ལ་ད་ཅིག་ཨ་ནི་མེ་ཊ་བོ་ལོ་མིག་སི་ཊ་ཌི་བྱེད་མཁན་ད་དེ་སྒང་ལ་སློབ་སྦྱོང་བྱེད་ཐུབ་མཁན་གྱི་ད་འཕྲུལ་ཆས་ད་ཅིག་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད་ད། ད་དེ་གསར་གཏོད་བྱས་ནས་བྱས་ད་འདི་སྒང་ལ་སློབ་སྦྱོང་བྱེད་ཡ་མང་པོ་ཅིག་འགོ་བཙུགས་པ་རེད། དེ་ཡིན་དུས་ཙམ་པ་ལ་ད་ངས་གི་ཨ་ནི་ཅིག་ད་ཉམས་ཞིབ་པ་བྱེད་དུས་ཙམ་པ་ལ་ད་ཉམས་ཞིབ་པ་ཅིག་ག་འདྲ་ཅིག་བྱས་པ་ཡིན་ན་རེད། ད་ངས་གི་བྱེད་སྟངས་འདྲ་ཡིན་ན་ནི་ཁྱེད་རང་ཚོ་གི་བྱས་པ་ཡིན་ན་ཉམས་ཞིབ་པ་བྱེད་དུས་ཙམ་པ་ལ་དང་པོ་མོ་ཊི་ཝེ་ཤན་ཅིག་དགོས་རེད། ད་ག་རེ་མོ་ཊི་ཝེ་ཤན་དེ་ག་རེ་བྱས་ན་ད་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་བ། ག་རེ་བྱས་ནས་བྱས་ཡིན། འོ་འདི་ག་རེ་ཟེར་ན་ད་ངས་གི་ ད་འདི་སློབ་སྦྱོང་བྱེད་ཡས་སྐབས་སུ་མེ་ཊ་བོ་ལི་ཛམ་ནང་ལ་འགྱུར་བ་ག་རེ་བཏང་འདུག་ཟེར་ན། དཔེ་བྱས་ན་ད་མེ་ཊ་བོ་ལི་ཛམ་འགྱུར་བ་བཏང་པ་ཡིན་ན། གལ་སྲིད་འགྱུར་བ་ཕྱིན་པ་ཡིན་ན་ག་ལ་ལ་ག་བ་ག་བ་ལ་གནོད་སྐྱེལ་ཡོང་གི་ཡོད་རེད་ཟེར། ད་གནོད་སྐྱེལ་དང་པོ་དེ་ག་བ་ལ་ཡོང་གི་རེད་ཟེར་ན། ང་ཚོ་ཨ་ནི་ཕྲ་ཕུང་དེ་ཚོ་ཡར་སྐྱེ་ཡ་དང་འཕེལ་རྒྱས་བྱེད་ཡ་ལ་དེ་འདྲའི་དཔེ་ཤུགས་ཆེན་པོ་དེ་འདྲ་གནོད་འགྲོ་གི་རེད། ད་ཕྲ་ཕུང་ཏག་ཏག་མ་སྐྱེ་བ་དང་ཁོ་རིགས་རྫས་ཏག་ཏག་འཕེལ་རྒྱས་མ་བྱུང་བ་ཡིན་ན་ཨ་ནི་རང་བཞིན་ང་ཚོ་ལ་ནད་ཆེན་པོ་ཡོང་གི་ཡོད་རེད། དེ་གཅིག་རེད། དེ་ཙམ་དུ་མ་ཟད་ང་ཚོ་སིག་ནལ་ཊེན་སི་ཌག་ཤན། ད་དེ་དཔེ་བཤད་ན་ཁྱོད་རང་གིས་ང་ཚོ་རྩ་གཅིག་ནས་རྩ་གཅིག་ཕར་བརྡ་བཏང་ཡ་ཅིག་ཡོད་རེད་བ། བརྡ་དེ་ལ་དེ་གནོད་སྐྱོན་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་biosynthesis of biomolecules ལབ་ཡ་ཅིག་འདུག་བ། ད་འདི་ག་རེ་ཟེར་ན། ད་ང་ཚོ་གི་ད་འདི་ནང་ནས་རྫས་ཁ་ཤས་མེད་བཟོ་དགོས་ཡོད་རེད། རྫས་ཁ་ཤས་ཡར་དགོས་ཡ་ཡོད་རེད་བ། དེ་གི་རྫས་ཁ་ཤས་དགོས་ཡ་དང་མ་དགོས་པ་འདི་ཚོ་ཚང་མ་ཏག་ཏག་བཏང་སྙམ་མ་ལྷ་ཡ་དེ་འདྲའི་གི་ཨ་ནི་གནོད་སྐྱོན་ཡོང་གི་ཡོད་རེད། དེ་མ་ཟད་ཨ་ནི་ང་ཚོ་རང་བཞིན་གྱི་ད་ནུས་པ་ཤུགས་ཆེ་ཨེ་ནར་ཇི་པོ་རོ་ཌག་ཤན་དང་སི་ཊོ་རེ་ཇི། ཁ་ཤས་ཨེ་ནར་ཇི་བཏང་དགོས་ཡ། ཁ་ཤས་ཉར་དགོས་ཡ་ཡོད་རེད་མ་རེད། འོ་འདི་འདྲའི་ལ་ཡང་སྐྱོན་བྱས་ནས་འདི་ཚོ་ཚང་མ་ལ་ཡོང་གི་རེད། ཨ་ནི་མཐའ་མ་དེ་ག་རེ། ད་disease pathophysiology། ད་ང་ཚོ་ནད་ཁོ་དངོས་གནས་ཁོ་རང་ག་རེ་ག་རེ་བྱུང་མེད། ད་མེ་ཊ་བོ་ལིག་པཱ་ཐ་ཝེ་གཅིག་ལ་ང་ཚོ་གི་ད་ག་ལ་བར་ད་འདི་མེ་ཊ་བོ་ལོ་མིག་སི་ལབ་ཡ་ད་དེ་འདྲའི་གི་ཨ་ནི་གནས་རིམ་གཅིག་ལ་འགྱུར་བ་འགྲོ་བ་ཡིན་ན་འདི་འདྲའི་གི་ཆེན་པོ་བྱུང་གི་ཡོད་རེད། ད་གནས་འདི་འདྲའི་གྱོང་ཆེན་པོ་དང་ཨ་ནི་ཉེན་ཁ་ཚ་ལ་དེ་སླེབས་དུས་ཙམ་པ་ལ། ཨ་ནི་ང་ཚོ་གི་དེ་ལ་ད་ཁེ་ཕན་འབྲི་བ་ག་ཨ་ནི་ཅིག་ག་འདྲས་བྱེད་ཐུབ་ཡོད་རེད། ཉམས་ཞིབ་ཅིག་འགོ་བཙུགས་ར། ད་དེ་ཡིན་དུས་ཙམ་པ་ལ་ངེད་ཀྱི་ཉམས་ཞིབ་དེ་དེ་རེད། ད་དཔེ་བྱས་ན་དམིགས་བསལ་གི་ག་རེ་སྒང་ལ་ཞེ་ན། ཨ་ནི་ད་ལྟ་ཁྱོད་རང་ཚོ་གི་ཧ་གོ་ཡོད་ཀྱི་རེད། ཨ་ནི་SARS-CoV-2ཧ་གོ་ར་བ། ཀོ་ཝིད་19། ཨ་ནི་ཏོག་དབྱིབས་གཉན་རིམས། ད་ཏོག་དབྱིབས་གཉན་རིམས་འདི་གི་ནད་འབུ་དེ་ལ་མིང་ལ་ཨ་ནི་SARS-CoV-2རེད། རེད་མ་རེད། ད་འདི་ནང་ནས་SARS-CoV-2གི་ནང་ལོགས་ནས་ཨ་ནི་ངེད་ཀྱིས་དམིགས་བསལ་གྱི་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་SARS-CoV-2གི་སི་པའིག་པྲོ་ཊིན་ལབ་ཀྱི་རེད། དེ་འོག་དེ་ལ་ངས་ཀྱི་རིན་ཐེངས་ཤིག་ཐུང་ཙམ་རྒྱག་གི་ཡོད་ར། ཨ་ནི་འདི་གི་སི་པའིག་པྲོ་ཊིན་དེ་ཨ་ནི་ང་ཚོ་ལ་ནམ་རྒྱུན་མང་ཆེ་ལ་ཨ་ནི་ཁོ་རང་གི་ག་རེ་འདྲ་ལ་བའིན་གྱི་ACE2ལབ་ཀྱི་འདུག་བ། དེ་ACE2ལབ་དེ་ད་ག་རེ་རེད་ཟེར་ན། ཨ་ནི་ད་ལྟ་SARS-CoV-2 ཀོ་ཝིད་19གི་ད་ཏོག་དབྱིབས་གཉན་རིམས་ཀྱི་དེ་གི་ནད་འབུ་དེ་ཁོ་རང་གི་འཇགས་ས་འདྲ་བོ་ཅིག་རེད། ད་ཁོ་རང་གི་ད་འཐམ་ས་འདྲ་བོ་ཅིག་མ་རེད། དེ་འཐམ་ས་དེ་ལ་འཐམ་བྱས་བྱས་ནས་ང་ཚོ་གཟུགས་པོ་ནང་ལོགས་ལ་འཛུལ་ཡོད་རེད་ལབ་རེད་ཡ། ད་གཟུགས་པོ་ནང་ལ་འཛུལ་སྟངས་དེ་ཧ་གོ་ཡོད་རེད། ནི་དེའི་སྐབས་སུ་ག་རེ་ཧ་གོ་ཡོད་མ་རེད་ཟེར་ན། འདི་ནང་ལོགས་ལ་མེ་ཊ་བོ་ལིག་པཱ་ཐ་ཝེ་ལ་ག་རེ་ག་རེ་འགྱུར་བ་འགྲོ་གི་ཡོད་མེད་དེ་སུ་གཅིག་ཧ་གོ་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་ད་ངས་གི་དེ་འདྲའི་ཅིག་འདི་གི་འདི་གནས་རིམ་དེ་ཅིག་ཧ་གོ་ཡོད་པ་ཡིན་ན། འདི་འདྲའི་ཅིག་ག་རེ་ག་རེ་འགྱུར་བ་འགྲོ་གི་ཡོད་པ་ཅིག་ཡོད་མེད་ན། ང་ཚོ་ཨ་ནི་ཅིག་ཚན་རིག་ནང་ལ་ཅིག་སྡེ་ཚན་ལ་ཕན་གི་རེད་ལ། མ་འོངས་པ་ཅིག་ནད་བརྟག་དཔྱད་བྱེད་སྟངས་ཡིན་ན་འདྲ། ཨ་ནི་སྨན་སྤྲད་སྟངས་ཡིན་ན་འདི་འདྲའི་ཅིག་ལ་ཕན་གི་རེད་བསམ་བྱས་བྱས་ད་ངས་འདི་འདྲའི་གི་ཉམས་ཞིབ་བྱས་དེ་འགོ་བཙུགས་ར། འདི་ཡིན་དུས་ཙམ་པ་ལ་ད་དང་པོ་དེ་ཁྱོད་རང་ཚོ་གི་ད་གིན་གི་ཀོ་ཝིད་19ཨ་ནི་ཅིག་དེ་གི་བྷའི་ར་སི་དེ་མགོ་འགྲེལ་བཤད་ཏོག་ཙམ་བརྒྱབ་སོང་ཨ། འདི་ནང་ནས་ད་ཁྱོད་རང་ཚོ་དེ་ཧ་གོ་ར་བ། ད་དེ་ཨ་ནི་ད་ལྟ་ཀོ་ཝིད་19SARS-CoV-2གི་ད་སི་ཊྲག་ཅར་དེ་འདྲའི་འདྲ་བོ་ཅིག་ཡོད་རེད། ད་བཟོ་དབྱིབས་དེ་འདྲའི་ཐང་མྱོང་བ་དེ། ཨ་ནི་འདི་མགོ་ལ་ཡོད་འཇོག་ཅིག་ད་དམར་པོ་རྡོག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 ་ཞིག་ད། ད་དེ་ལ་ག་ལབ་ཡོད་རེད་ཟེར་ན་སི་པའིག་པྲོ་ཊིན་ལབ་ཡོད་ད། ད་དེ་སྤྱིར་བཏང་བཀོག་བཞག་པ་ཡིན་ན་ཕར་བཏང་མེད་པ་བཟོས་བཞག་ན་ཨ་ནི་བྷའི་ར་སི་དེ་ཁོ་རང་ང་ཚོ་གཟུགས་པོ་ལ་ང་ཚོ་ལ་འཛུལ་ཐུབ་ཀྱི་ཡོད་མ་རེད། འཇགས་ཐུབ་ཀྱི་ཡོད་མ་རེད་ད། ད་ཁོའི་ལྡེ་མིག་འདྲ་བོ་ཡོད་ན་མེད་ན་གཟུགས་པོ་ནང་ལ་འཛུལ་གྱི་ཡོད་ན་མེད་ན་དེ་རྩ་ཆེ་ཤོས་དེ་ད་འདི་རེད་དེ། འདི་ལ་ནི་ཆ་མ་འདྲ་གཉིས་ཡོད་རེད། S1ལབ་དེ་S2ལབ་ཞིག་ཡོད་རེད། ཁོ་ཚོ་ས། ད་S1ལབ་དེ་ད་གིན་དེ་ACE2ལབ་ཞིག་ཏོ། ད་གཟུགས་པོ་ལ་འཇགས་ས་ཡོད་ན་མེད་ན་དེ་རེད། ད་དཔེ་བྱས་ན་འདི་འདྲའི་འདྲ་བོ་འཇགས་ཡོད་རེད། འདི་ངས་གི་ད་ཕ་ད་ང་ཚོ་གི་གློག་བརྙན་ནང་དེ་འདི་འདྲའི་འདྲ་བོ་བཟོས་འཇོག་རེད་བ། འདི་RBD ལི་ཇུན་ད་འདི་མ་གོ་བ་བྱས། རྡོག་རྡོག་བྱས་ན་ACE2ལབ་དེ་གཟུགས་པོ་ནང་ལ་ཡོད་རེད། ང་ཚོའི་གཟུགས་པོ་ལ་ACE2ཡོད་རེད། ཨ་ནི་བྷའི་ར་སི་ལ་སི་པའིག་པྲོ་ཊིན་ཡོད་རེད། ད་ཁོ་གཉིས་ནི་ལྡེ་མིག་དང་ཨ་ནི་ད་ག་རེ། ལོག་དང་ལྡེ་མིག་ཡོད། ལྡེ་མིག་དང་སྒོ་ལྕགས་གཉིས་ཡོད་ར། དེ་འདྲ་བོ་རེད། ད་ཁོ་གཉིས་གཅིག་མེད་ན་གཅིག་འཛུལ་ཐུབ་ཀྱི་མ་རེད། ད་ཁོ་གཉིས་མཉམ་དུ་སླེབས་ཏེ་མཉམ་དུ་རྒྱག་བྱས་བྱས་ཨ་ནི་གཟུགས་པོ་ནང་ལ་ང་ཚོ་ལ་ཡོང་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ད་ངས་འདི་འདྲའི་གི་གཟུགས་པོ་ནང་ལ་འདི་འདྲའི་སླེབས་པ་ཡིན་ན། ཨ་ནི་གཟུགས་གོང་ད། གཟུགས་པོ་ནང་ལ་སླེབས་པ་ཡིན་ན་ག་རེ་ཡིན་འགྲོ་གི་ཡོད་རེད་ཟེར་ན། ནམ་རྒྱུན་ང་ཚོ་ལ་ད་གཟུགས་པོ་ལ་ཁྱོད་རང་ཚོ་ལ་ཀྱི་ཀོ་ཝིད་19སླེབས་དུས་ཙམ་པ་ལམ་སང་ཨ་ནི་གློ་རྒྱག་ཡ་དང་མགོ་ཚོས་ཡ་ཞིག་མི་འདུག་གློ་རྒྱག་གཉན་ཁ་རྒྱག་ལབ་ཡ་ཞིག་ད་དེ་ཡོང་གི་ཡོད་པ་དེ་ཚང་མས་ཧ་གོ་གི་ཡོད་རེད། ཡིན་ན་ག་རེ་ཧ་གོ་མ་རེད་ཟེར་ན་མེ་ཊ་བོ་ལི་ཛམ་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ཧ་གོ་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་ངས་འདི་སྒང་ལ་ཨ་ནི་ཅིག་ད་ཞིབ་འཇུག་ཅིག་བྱེད་ཐུབ་ན་བསམ་བྱས་པ་རེད་ད། དེ་ཞིབ་འཇུག་བྱེད་དུས་ཙམ་པ་ད་ཁྱོད་རང་གི་འཕྲུལ་ཆས་ག་རེ་བེད་སྤྱོད་བཏང་གི་ཡོད་ལབ་རེད་བ། ཁྱོད་ཅིག་ཞིབ་འཇུག་བྱེད་ཡ་གི་ད་གྲུབ་འབྲས་ཞིབ་འཇུག་བྱེད་ཡ་གི་དམིགས་ཡུལ་དང་དགོས་པ་ག་འདྲས་དེ་རག་པ་ཡིན་ན་ད་ག་འདྲས་བྱེད་ཀྱི་ཡིན། བྱེད་ཡ་གི་ཐབས་ལམ་ཅིག་ད་ཁྱོད་རང་གི་འཕྲུལ་ཆས་ཅིག་བེད་སྤྱོད་བཏང་དགོས་རེད། འཕྲུལ་ཆས་ག་འདྲས་ཅིག་བེད་སྤྱོད་བཏང་དགོས་རེད་ཟེར་ན། ད་ངས་གི་འཕྲུལ་ཆས་བེད་སྤྱོད་བཏང་དེ་དེའི་ནང་ནས་ད་གིན་ངས་བཤད་ཡ་དེ་ལ་གཉིས་ཡོད་རེད་ལ། ས་LC-MS ལབ་ཀྱི་ཡོད་རེད། ངས་བེད་སྤྱོད་བཏང་དེ་NMR ལབ་ཡ་དེ་རེད་ད། ད་NMR ལབ་ཡ་དེ་སྤྱིར་བཏང་གི་ནམ་རྒྱུན་མང་ཆེ་ཆུང་ཆུང་སྐབས་སུ་དངོས་གནས་ཀྱི་ཁོ་རང་གི་དང་པོ་བཟོ་དུས་ཙམ་པ་ལ་ག་རེ་རེད་ཟེར་ན། ད་ཁེ་མི་ཀལ་རེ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 ་བྱས་ནས་ཡར་ལ་ཅིག་ངོས་ལེན་བྱེད་ཡ་ཅིག་ཡོད་རེད་བ། འདི་སྒང་ལ་ད་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ད་དེང་དུས་ད་ལྟའི་ཆ་ལ་ཡར་ལ་ཁོ་རང་ལ་སྐྱེ་འཕེལ་བྱུང་ལབ་མ་རེད། ད་ཁོ་རང་འཕེལ་རྒྱས་བྱུང་ལབ་ར། འཕེལ་རྒྱས་བྱུང་ནས་ག་རེ་ཆགས་ཡོད་རེད་ཟེར་ན། ད་ཅིག་རྫས་རེ་རེ་ཙམ་མ་ཡིན་པ་རྫས་མང་པོ་མཉམ་དུ་བསྡུས་ནས་དེ་གི་ཨ་ནི་དེ་གི་གནོན་ཤུགས་ག་རེ་འགྲོ་གི་འདུག་དེ་གི་ཨ་ནི་ག་རེ་ཆགས་ཀྱི་ཡོད་མེད་འདི་སྒང་ལ་ད་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་ང་ཚོའི་གི་ད་ངའི་གི་ད་ལྟ་འབུམ་རམས་པ་བྱེད་ས་གི་དེ་འདྲ། དེ་ནང་གི་ང་ཚོ་གི་དགེ་རྒན་ལ་ཁོ་རང་གི་དེ་འཕྲུལ་ཆས་དེ་ཡོད་རེད། ད་འཕྲུལ་ཆས་དེའི་སྒང་ལ་ངས་ཅིག་བེད་སྤྱོད་བཏང་ཐུབ་ན་བྱས་ཏེ་ངས་དེ་བེད་སྤྱོད་བཏང་པ་རེད། ད་དེ་བེད་སྤྱོད་བཏང་ནས་ང་ཚོ་ལ་བེད་སྤྱོད་བཏང་ནས་ཨ་ནི་དེ་འདྲ་བྱས་ནས་ད་དེ་གི་ག་རེ་ངོས་ལེན་ང་རེ་ག་རེ་རེད་ཟེར་ནས་ང་ཚོ་ལ་དཔེ་བྱས་ན་ཁྱོད་རང་ཚོ་གི་ཨ་ནི་ཅིག་སུ་ནད་བརྟག་དཔྱད་བྱེད་ཡ་ལ་ནད་འདུག་མི་འདུག་ལྟ་ཡ་ལ་བེད་སྤྱོད་ཡོང་གི་ཡོད་ར་ལ། དེ་ནང་བཞིན་ཁྱོད་རང་ཚོ་unknown metabolites, metabolites ཅིག་ད་ལྟ་བར་དུ་རྙེད་མེད་འཇོག་དུ་ཚོ་ས་ལ་ངས་བེད་སྤྱོད་བཏང་ཡོད་ར། དེ་འདྲ་བྱས་ནས་ད་ངས་གི་འདི་བེད་སྤྱོད་བཏང་རེད། དེ་ཡིན་དུས་ཙམ་པ་ལ་ད་ཁྱོད་རང་གིས་ཨ་ནི་འཕྲུལ་ཆས་འདི་འདྲས་ཅིག་བེད་སྤྱོད་བཏང་གི་ཡིན་ཟེར་ད། ཡང་འཕྲུལ་ཆས་འདི་དེ་ད་བེད་སྤྱོད་བཏང་ས་དེ་ག་བ་ཡིན། ཡང་མིན་ན་ནད་པ་ལ་བཏང་གི་ཡིན་པས། ཡང་མིན་ན་ཕྲ་ཕུང་ཅིག་ལ་བེད་སྤྱོད་བཏང་གི་ཡིན་པས་ན། ཡང་མིན་ན་ཁྱོད་རང་ད་ག་ཚོད་རང་བྲིས་ཡ་ཡིན་པས། དེ་སྒང་ལ་ད་འདི་བརྒྱུད་རིམ་མང་པོ་ཡོད་རེད་བ། ད་ངས་གི་བྱེད་ས་དེ་ཨ་ནི་ཕྲ་ཕུང་འདི་སྒང་ལ་རེད། ད་THP1་cell ལབ་ཅིག་འདུག་ད་THP1་cell ལབ་དེ་མི་གི་ད་ཕྲ་ཕུང་གཅིག་རེད་ད། ད་མི་གི་ཕྲ་ཕུང་མང་པོ་ཡོད་རེད་བ། མི་གི་ཕྲ་ཕུང་མང་པོ་ཡོད་འཇོག་ནས་ང་ཚོའི་གི་ངའི་གི་ཕྲ་ཕུང་ལབ་དེ་ང་ཚོ་ནད་འགོག་མ་ལག་གི་ཕྲ་ཕུང་ཡན་ལག་གཅིག་རེད་ད་དེ། འགོ་ཚུགས་སམ། ཡིན་ན་ད་མི་མང་པོ་གཅིག་གིས་ཁྱེད་ཚོས་དྲི་བ་ཡིན་ན་ཧ་གོ་མ་སོང་སྟེ། མི་མང་པོ་གཅིག་དྲི་བ་ག་རེ་བཀོད་ཡོད་རེད་ཟེར་ན། THP ག་རེ་བྱས་ལེན་ཡོད་རེད། ང་ཚོའི་གི་གློ་བ་ལ་ཁོ་གློ་བ་ལ་རྒྱག་ཡོད་ར། གློ་བ་གི་ཕྲ་ཕུང་དེ་ག་རེ་བྱས་ལེན་མེད་ལབ་ཀྱི་ཡོད་ད། ཡིན་ན་ད་ངས་གི་ག་རེ་བྱས་དེ་ག་རེ་བྱས་ནས་ཨ་ནི་THP ག་རེ་བྱས་ནས་ལེན་གྱི་ཡོད་རེད་ལབ་དེ། THP་cell དེ་སྤྱིར་བཏང་གི་ང་ཚོ་ནད་འགོག་མ་ལག་གི་ཨ་ནི་ཕྲ་ཕུང་ཅིག་རེད། ཡིན་ན་ཁོ་ལ་ཁྱད་ཆོས་གཅིག་ག་རེ་ཟེར་ན། འདི་ནང་ལ་ཡང་རྫས་མ་འདྲ་ཅིག་བེད་སྤྱོད་བཏང་ན་ཁོ་ཕྲ་ཕུང་མ་འདྲ་ཅིག་གི་ཆགས་འགྲོ་རེད་དེ། དེ་ཕྲ་ཕུང་མ་འདྲ་དེ་དེ་ཁྱོད་རང་གི་འདི་གི་བཟོ་ལྟ་དང་དེ་བཟོ་ལྟ་དེ་དེ་གཉིས་ཏོག་ཙམ་འདྲ་གི་མ་རེད། དེ་མ་འདྲ་ཆགས་དུས་ཙམ་པ་ལ་ཁོའི་གི་གཟུགས་པོ་ད་ལྟ་རང་ང་ཚོས་སུ་ནད་པ་ནས་ཁྲག་བཏོན་ཆོག་འདྲ་བོ་ཅིག་ཡོད་མ་རེད། འོ་འདི་གི་ཁྱད་ཆོས་དེ་ཁོ་ལ་ལྡན་དུས་ཙམ་པ་ལ་ཨ་ནི་ངས་ག་རེ་བྱེད་ཀྱི་རེད། འོ་ད་དེ་དངོས་གནས་དྲང་ནས་ང་ཚོའི་གཟུགས་པོ་ཁ་ཐོག་ནད་པ་རང་འགྲོ་དགོས་མ་བྱས། ནད་པ་ནང་བཞིན་ང་ཚོས་གི་ཨ་ནི་ཅིག་བརྟག་དཔྱད་ཁང་ནང་ལ་སོ་སོ་གི་གསར་བཟོ་བྱེད་ཐུབ་ན་ཕྲ་ཕུང་འདི་འདྲ། འདི་ནད་པ་རང་བཞིན་གྱི་མཚོན་བྱེད་འདྲ་བོ་བྱེད་དོ། ནད་པ་ཁ་ཐོག་ནས་སྟོན་རྒྱུ་འདྲ་བོ་དེ་ཕྱིན་ནས་ངས་དེ་བེད་སྤྱོད་བཏང་རེད་ཟེར་ད། འོ་འདི་འདྲ་རེད། ད་དེ་ཡིན་དུས་ཙམ་པ་ལ་ད་འདི་དེ་དང་པོ་ཕྲ་ཕུང་གི་ད་ལྟ་ཨ་ནི་ཏོག་དབྱིབས་ནད་དུག་དེ་གི་འབུ་དེ་ག་ཨ་ནི་metabolism འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ལྟ་རོགས། ད་ང་ཚོའི་གི་metabolism འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ་ནས་ད་འདི་ག་ཨ་ནི་ང་ཚོ་ལ་ན་ཚ་ཡོང་གི་འདུག་ལབ་ཚར་གཞུག་གུ་ལ་ད་ང་ཚོ་དེ་རྙེད་པ་ཙམ་འགྲིག་མ་རེད་བ། ག་རེ་བྱེད་ཡ་རེད། ག་རེ་བྱེད་ཡ་རེད་ད། ཁྱེད་ད་ང་ཚོའི་གི་ཁ་ལོ་དཀའ་ངལ་དེ་ཧ་གོ་ན། དཀའ་ངལ་དེ་སེལ་ཡ་ལ་ད་ཐབས་ཤེས་བྱེད་ཀྱི་རེད་བ། རེད་མ་རེད། ད་དེ་དཀའ་ངལ་དེ་སེལ་ཡ་ལ་ཐབས་ཤེས་དེ་ངས་ག་རེ་བྱས་རེད་ཟེར་ན། ང་ཚོའི་གི་ཐེ་ཝན་ལ་ཡོད་འཇོག་གི་ད་ཨ་ནི་སྨན་རྩྭ་གཅིག་ད་ཅིག་བདམས་པ་རེད། ད་དེ་སྨན་རྩྭ་དེ་ལ་Taiwanese Fungus Camphorate ད་དེ་ཤོག་མོང་གི་རིགས་གཅིག་རེད། ཤོག་མོང་གི་རིགས་གཅིག་ད་འདི་ཤོག་མོང་འདི་སྤྱིར་བཏང་གི་སྔན་མ་སྔན་མ་དུས་རབས་མང་པོ་ནས་ད་ཨ་ནི་ཁོང་ཚོས་གི་སྤྱིར་བཏང་གི་ད་ང་ཚོས་གི་བོད་སྨན་གི་ནང་བཞིན་བྱས་བྱས་མི་ལ་ཅིག་ད་ན་ཚ་ཡོད་རྒྱུ་དེ་ཚོ་ལ་བཏང་འདུག་འདི་ཕན་འདུག་ལབ་དེ་མང་པོ་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ད་ངས་གི་ག་རེ་བྱས་འདི་ནང་ནས་རྫས་མང་པོ་རྫས་སྟོང་ཕྲག་མང་པོ་ཡོད་རེད་བ། ད་རྫས་སྟོང་ཕྲག་མང་པོ་ཡོད་རྒྱུ་ནས་རྫས་ཁ་ཤས་ཀྱི་རྫས་འདི་འདྲ་བདམས་བྱས་བྱས་ཨ་ནི་རྫས་ག་བ་གི་རྫས་ག་དེ་ག་ཨ་ནི་ཕན་ཐོགས་ཆེ་ཡ་འདུག་ལབ་ཅིག་བེད་སྤྱོད་བཏང་བ་རེད་ད། ད་དེ་ཡིན་དུས་ཙམ་པ་ལ་ད་ལྟ་འདི་ལ་རྫས་གཉིས་ཡོད་རེད། རྫས་གཉིས། གཅིག་ལ་antisense A ལབ་ཀྱི་ཡོད་རེད། ད་antisense ད་ཁོ་ནང་ནས་ལ་རྫས་མང་པོ་འདོན་རྒྱུ་ཡོད་རེད། ད་རྫས་གཅིག་རེད། དེ་རྫས་དེ་ག་བ་ནས་ཟེར་ན་Taiwanese Fungus Camphorate ལབ་ནས་ལེན་རྒྱུ་ཡོད་རེད། ད་དེ་ཤོག་མོང་འདི་ནས་ལེན་རྒྱུ་ཡོད་རེད། ཡིན་ན་འདི་རྫས་དེ་ག་རེ་ཟེར་dexamethasone ལབ་རེད། ད་dexamethasone དེ་ང་ཚོ་གི་བརྟག་དཔྱད་ཁང་རང་ནང་བཟོ་རྒྱུ་ཡོད་རེད། ད་འདི་གཉིས་ཁོ་རང་གཉིས་ཀྱི་ཁྱོད་རང་ཚོ་ཡག་པོ་ཅིག་བལྟས་པས་ན་ཁོ་རང་གཉིས་ཀྱི་འདི་གི་structure ཅིག་ཡོད་རེད་བ། བཟོ་ཡ་དེ་དཔེ་འདྲ་བོ་ཡོད་རེད། དེ་ཙམ་དུ་མ་ཟད་འདི་སྤྱིར་བཏང་གི་COVID-19ང་ཚོ་vaccine དེ་develop མ་ཆགས་ནས་vaccine དེ་ང་ཚོ་མ་བཟོས་སྔོན་ལ་COVID-19དེ་ཚོ་ལ་ད་ཏོག་དབྱིབས་ན་དུས་ཙམ་པ་ལ་ཁོ་སྨན་དེ་བཏང་གི་ཡོད་རེད། ད་སྨན་དེ་སྔོན་མ་ནས་ཡོད་རེད། ད་དེ་བཏང་ནས་ཨ་ནི་ཁོ་གི་ཅིག་ནད་དུག་ག་ལ་གང་འཚམ་མར་བཅག་འགྲོ་གི་ཡོད་རེད། ཡིན་ན་ཁོ་ལ་side effect དཔེ་ཆེན་པོ་ཡོད་རེད། ད་inflammation ཆགས་ཡ་འདུག་བ། cytokine storm production ཆགས་ཡ་དེ་འདྲའི་དཔེ་མོ་ཤུགས་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ད་okay ད་ངས་འདི་ཁོ་གཉིས་ད་འདི་གཟུགས་པོ་དང་འདྲ་བོ་ཡོད། འདི་ཡིན་དུས་ཙམ་པ་ལ་ངས་ཕལ་ཆེར་འདི་གི་ནུས་པ་ཅིག་ད་ནུས་པ་ཅིག་ག་ལབ་དགོས་རེད། ཨ་ནི་ང་ཚོ་མེ་ཊ་བོ་ལི་ཛམ་ལ་ད་ལྟ་དེ་འགྱུར་བ་བཏང་རྒྱུ་དེ་གི་ཨ་ནི་ཀོ་བིད་19་མེ་ཊ་བོ་ལི་ཛམ་འགྱུར་བ་བཏང་རྒྱུ་དེ་ལ་ཕན་ཐོགས་ཡོང་སྲིད་ཀྱི་རེད་ལབ་ད་ངེད་ཀྱི་ཚོད་དཔག་རེད། ད་དེ་སྐབས་སུ་སོང་དེ་ཚོད་དཔག་དེ་བརྒྱབ་བྱས་རྗེས་ནས་ཨ་ནི་ངེད་ཀྱི་བརྟག་དཔྱད་དེ་བཏང་བ་རེད། ད་དང་པོ་བརྟག་དཔྱད་བཏང་དུས་ཙམ་པ་ལ་ཁ་ཐུག་མེ་ཊ་བོ་ལི་ཛམ་ལ་འགྱུར་འགྲོ་ཡ་ཡོད་རེད་ཟེར་འགྲོ་ཡ་ཡོད་མ་རེད། དུས་ཚོད་ག་ཚོད་རེད། འདུག་ཨ་ལ་གོང་དུ། ཨོ་ཁེ། ད་དེ་ཡིན་དུས་ཙམ་པ་ལ་ང་ཚོ་དང་པོ་ང་ཚོ་མེ་ཊ་བོ་ལི་ཛམ་ལམ་སང་འཛུལ་ཡ་ཡོད་རེད་ཟེར་འཛུལ་ཡ་ཡོད་མ་རེད་བ། དང་པོ་ང་ཚོ་མགོ་ནས་བཙུགས་དགོས། ད་མགོ་དེ་ག་འདྲས་སེ་བཙུགས་དགོས་རེད་ཟེར་ན་དཔེ་བཤད་ན་ད་གིན་ང་ཚོ་གི་འདི་ག་རེ་སི་པའིག་པྲོ་ཊིན་རེད་བ། རེད་མ་རེད། ཀོ་བིད་19་གི་སི་པའིག་པྲོ་ཊིན་དེ་རེད་བ། ད་སི་པའིག་པྲོ་ཊིན་དེ་འབྱར་ས་དེ་ACE2་ལ་འབྱར་དགོས་རེད་བ། ད་དེ་འབྱར་གི་འདུག་མི་འདུག་དང་པོ་དེ་ལྟ་དགོས་ར། དེ་གཉིས་ཏག་ཏག་གཏན་མ་འཁེལ་ན་ང་ཚོའི་ནང་ལོགས་ལ་འགྱུར་བ་ག་རེ་འགྲོ་ཟེར་ན་ད་ཚོད་དཔག་འགྲོ་རེད་བ། ད་དང་པོ་དེ་འདི་ནས་མར་འགྲོ་གི་འདུག་བ་དེ་ལྟ་དགོས་རེད་བ། ད་འདི་འགྲོ་གི་འདུག་མི་འདུག་དེ་ཕྲ་ཕུང་དེ་ནང་ལ་བལྟས་བྱས་བྱས་ད་ཁྱོད་རང་ཚོ་དེ་ལ་ཡོད་རེད་ད། དཔེ་བཤད་ན་དེ་ལ་ཀོན་ཊོལ་ལབ་ཅིག་འདུག་ཀོན་ཊོལ་ལབ་དེ་ད་ཀོན་ཊོལ་ལབ་དེ་ནང་ལ་ཅི་གང་ཡོད་མ་རེད། ད་དེ་ཁོ་སོ་ཁ་ཚོད་འཛིན་ས་ཅིག་ཡོད་རེད་བ། ཚོད་འཛིན་ས་དེ་དགོས་རེད། ཨ་ནི་གཉིས་པ་དེ་ཨན་ཊི་སེན་A་གཅིག་པོ་ཡོད་རེད། ད་ཨན་ཊི་སེན་A་གཅིག་པོ་ཡོད་ལབ་དུས་ཙམ་པ་ལ་ཁོ་དེ་ནང་ལ་སི་པའིག་པྲོ་ཊིན་ཡོད་མ་རེད་ད། འགོ་ཚུགས་སང་། ཨ་ནི་དེ་ལ་ཌེག་སི་མེ་ཐེ་སོན་བྲིས་འདུག་DX། དེ་ཌེག་སི་མེ་ཐེ་སོན་གཅིག་པོ་ཡོད་རེད། གཞན་པ་གཅིག་པོ་ཡོད་མ་རེད། ད་འདི་ནང་ལ་ད་འདི་ཚང་མ་བྱེད་ས་དེ་ག་རེ། ད་གིན་འདི་གི་ཕྲ་ཕུང་འདི་ནང་ལ་བྱེད་ཡོད་རེད། ད་ཡང་ཕྲ་ཕུང་འདི་ནང་ལ་བླུགས་བྱས་བྱས་ཨ་ནི་རྫས་ཚང་མ་འདི་འདྲ་བྱས་ནས་དཀྲུག་དཀྲུག་བཏང་བྱེད་ཡོད་རེད། ད་འདི་ལ་སི་པའིག་པྲོ་ཊིན་གཅིག་པོ་ཡོད་རེད། ད་ཨན་ཊི་སེན་དང་ཌེག་སི་མེ་ཐེ་སོན་གཉིས་ཆ་ཡོད་མ་རེད། འདི་ལ་ག་རེ། སི་པའིག་པྲོ་ཊིན་དང་ཨན་ཊི་སེན་གཉིས་ཆ་ཡོད་རེད། ཨ་ནི་ཌེག་སི་མེ་ཐེ་སོན་སི་པའིག་པྲོ་ཊིན་ཨན་ཊི་སེན་གཉིས་ཆ་ཡོད་རེད། ད་ཁྱེད་རང་གི་very interesting result ད་ག་འདྲ་ཡོད་རེད་ད། ད་འདི་གི་འདི་ནས་ཡར་མཐོ་ཚད་འདི་གི་འགྱུར་བ་ག་ཚོད་འགྲོ་ཡོད་མེད་དེ་རེད། པྲོ་ཊེག་ཤན་ACE2་ག་ཚོད་སླེབས་ཤག TRL4་ག་ཚོད་སླེབས་ཤག GRP78་ག་ཚོད་སླེབས་ཤག་ལབ་དེ་རེད་ད། ཀོན་ཊོལ་དང་ཨན་ཊི་སེན་ཌེག་སི་མེ་ཐེ་སོན་ལྟ་དུས་ཙམ་པ་ལ་གཉིས་དེ་འདྲ་མ་གཏོགས་གཅིག་མི་འདུག་བ། མཐོན་པོ་གཅིག་པོ་སླེབས་མི་འདུག་བ། ཡིན་ན་སི་པའིག་པྲོ་ཊིན་གཅིག་པོ་བཤད་དུས་ཙམ་པ་དེ་ཞེ་པོ་སླེབས་འདུག་བ། དེ་སླེབས་ཡ་རྒྱུ་མཚན་ཁོ་རང་ག་རེ་ཟེར་ན། ང་ཚོས་གི་ནམ་རྒྱུན་ཀོ་བིད་19་ན་དུས་ཙམ་པ་ལ་འདི་གི་པྲོ་ཊེག་ཤན་དེ་དཔེ་ཤུགས་ཆེན་པོ་ཆགས་ཡོད་ད། དེ་ལས་དུས་ཙམ་པ་ལ་ཁ་ཐུག་དེ་བཏོན་སོང་བ་ད། ཡིན་ན་ད་ངས་གི་ཨན་ཊི་སེན་དང་A་དང་སི་པའིག་པྲོ་ཊིན་མཉམ་དུ་བསྡུས་དུས་ཙམ་པ་ལ་ཁོ་གཉིས་ག་ཅེ་རང་བཞིན་ཕར་ཕྱོགས་དེ་མར་ཆག་སོང་བ། པྲོ་ཊེག་ཤན་ཆག་སོང་བ། དེ་ཡིན་དུས་ཙམ་པ་ལ་ད་ཨན་ཊི་སེན་དང་ཌེག་སི་མེ་ཐེ་སོན་གཉིས་ཆ་ལ་ག་རེ་ཁྱད་ཆོས་ཡོད་རེད་ཟེར། ACE2་པྲོ་ཊེག་ཤན་དེ་བྱེད་ཡ་ལ་མར་ཉུང་རུ་བཏང་ཡ་ལ་ནུས་པ་ཆེན་པོ་འདུག་བ་ད། དེ་མཐོང་ཚར་འདུག་བ་ད། དེ་མཐོང་རེད། ད་དེ་མཐོང་དུས་ཙམ་པ་ལ་ག་རེ་རེད་ཟེར་ན། ཨོ་ཁེ། ངེད་ཀྱི་ད་ལྟ་ངེད་ཀྱི་བརྟག་དཔྱད་བྱེད་བཞིན་པ་འདི་གི་བརྟག་དཔྱད་བྱེད་ཕྱོགས་འདི་གི་བྱེད་སྟངས་དང་ག་འདྲས་བྱེད་ཡོད་མེད་དེ་ཏག་ཏག་ཡོད་རེད། ད་བསྡད་དུ་ཡོད་རེད། ད་ག་ཟེར་འདི་ཚང་མ་ནི་རྙེད་ཚར་རེད་བ། ད་དེ་ང་ཚོ་གི་དེ་ཝེ་ལི་ཌེ་ཤན་ལབ་རེད་བ། ད་ཝེ་ལི་ཌེ་ཤན་སྔོན་མ་བྱས་ཚར་རྒྱུ་དེ་ཝེ་ལི་ཌེ་ཊི་ཏག་ཏག་འདུག་མི་འདུག་ད་དེ་ཙམ་པ་ལ་དེ་ནས་རེད་ལ། ཨོ་ཁེ། འགྲིག་ཤག་ཟེར། ད་ནེག་སི་ཊི་ག་པར་འགྲོ་ཡ་རེད། མེ་ཊ་བོ་ལིག་ཅེན་ཇི་སི་ཡོད་མེད་ལྟ་བ་རེད་བ། ད་མེ་ཊ་བོ་ལིག་ཅེན་ཇི་ཡོད་མེད། ད་འདི་མེ་ཊ་བོ་ལིག་ཅེན་ཇི་ཡོད་མེད་དེ་ད་འདི་དཔེ་མོ་ཡོད་རེད་དེ་ལ། ཨ་ནི་ད་ཁྱོད་རང་ཚོ་དཔེ་བཤད་ན་དང་པོ་ལ་ངས་ག་ལ་antisense A reverse the action of spike ལབ་འདུག་ཨ། ད་དེ་ཡིན་དུས་ཙམ་པ་ལ་ད་འདི་ད་ཁྱོད་རང་འདི་ལ་ཨན་ཊི་སེན་གཅིག་པོ་A་ཡོད་རེད། ཀོན་ཊོལ་ཌེག་སི་མེ་ཐེ་སོན། ཁོ་གཉིས་ཀྱི་ཁོང་ཚོའི་གི་ག་ལ་འདི་phosphoenolpyruvic acid ལབ་ཞིག་འདུག་འོ་འདི་མེ་ཊ་བོ་ལའི་ཛི་རེད། ད་འདི་ཚོ་ཚང་མ་མེ་ཊ་བོ་ལའི་ཛི་རེད་ད། ད་གིན་ཕྲ་ཕུང་འདི་ནང་རྒྱབ། ཨ་ནི་ད་ལྟ་ཨེ་ནི་མལ་བེད་སྤྱོད་བཏང་རྗེས་མེ་ཊ་བོ་ལའི་ཛི་ཚུར་ལེན་འཇོག་རེད་ད། དེའི་ནང་ནས་མེ་ཊ་བོ་ལའི་ཛི་དེ་ནི་དཔེ་བཤད་ན་ཀ་ནི་ཌིན་གུ་ལུ་ཊ་མིན་ལབ་ཞིག་འདུག་འདི་ཚོ་ཚང་མ་མེ་ཊ་བོ་ལའི་ཛི་རེད་ད། ད་མེ་ཊ་བོ་ལའི་ཛི་ལ་ཨན་ཊི་སེན་ཀོན་ཊོལ་ཌེག་སི་མེ་ཐེ་སོན་ཁོང་ཚོའི་གི་ཡ་ཕོན་འདི་གི་མང་ཉུང་དེ་ཡ་ཤུང་ཡ་ག་ཚོད་ཙམ་འཕེལ་ཡོད་མེད་དེ། འདྲ་བོ་འདྲ་བོ་རེད་དོ། རེད་དོ་མི་འདུག་ཡིན་ན་ཁྱོད་རང་སི་པའིག་པྲོ་ཊིན་གཅིག་པོ་ལྟ་དུས་འདི་རེཌ་འདི་དཔེ་ཤུགས་ཆེན་པོ་ལྷག་འདུག་མི་འདུག་ད་ཁྱོད་རང་གི་ཨན་ཊི་སེན་A་དང་ཌེག་སི་མེ་ཐེ་སོན་གཉིས་ཆ་མཉམ་དུ་བསྡུས་དུས་ཙམ་པ་ལ་ག་རེ་བྱས་སོང་། རང་ཅག་མར་སླེབས་འདུག་ཡིན་ན་དམིགས་བསལ་གྱི་ཁྱོད་རང་ག་རེ་སི་པའིག་པྲོ་ཊིན་འདི་འདི་ལས་མང་སླེབས་འདུག་དཔེ་ད་ཧ་ལམ་མེད་བཟོས་བཞག་འདུག་འདུག་མི་འདུག་དེ་སླེབས་དུས་ཙམ་པ་ག་རེ་ད་spike protein is more potential to rescue the metabolites which is mediated by the SARS-CoV-2 རེད་དོ། རེད་མི་འདུག་ཌེག་སི་མེ་ཐེ་སོན་ལས་ཡག་འདུག་རེད་འདུག་མི་འདུག་ད་འདི་མེ་ཊ་བོ་ལིག་གཅིག་གཅིག་པོ་བཏང་ན་འགྲིག་མ་རེད་བ། རེད་མ་རེད། ད་མང་པོ་དགོས་ར། ནད་པ་གཅིག་ལ་ཐེབས་མེད་ན་ནད་པ་གཉིས་གསུམ་ཕན་དགོས་ར་བ། ད་དེ་ཚང་མ་ད་ནད་པ་ད་གཞན་པ་དེ་ཀ་ནི་ཌིན་དེ་ཡི་ནང་བཞིན་ཀ་ནི་ཌིན་ཡིན་ན་དཔེ་བཤད་ན་ཀོན་ཊོལ་སི་པའིག་པྲོ་ཊིན་སྐབས་སུ་མི་འདུག་བ། ཁོས་ཚང་མ་ཀ་ནི་ཌིན་གང་ཚ་མེད་བཟོ་ཚར་ད། ཡིན་ན་ཌེག་སི་མེ་ཐེ་སོན་ཨན་ཊི་སེན་A་རྒྱག་དུས་ཙམ་པ་ལ་དེ་SA plus A རེད་དོ། མཐོ་རུ་བཏང་དོ། མཐོ་རུ་བཏང་དུས་ཙམ་པ་ཀོན་ཊོལ་དེ་གཅིག་པ་གཅིག་པ་སླེབས་སོང་། ནོར་མལ་ཀོན་ཌི་ཤན་སླེབས་སོང་། འདུག་མི་འདུག་དེ་ནང་བཞིན་གུ་ལུ་ཊ་མིན་དེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ག་རེ་ཡོད་རེད། Antisense can rescue the metabolites which is altered by the SARS-CoV-2 spike protein, but dexamethasone failed to do that. Dexamethasone བྱེད་ཐུབ་མ་སོང་བ། དེ་ཡིན་དུས་ཙམ་པ་ཨན་ཊི་སེན་དང་ཌེག་སི་མེ་ཐེ་སོན་ད་གིན་ད་ང་ཚོ་ཁོ་རང་ཚོ་ད་ལྟ་ཡོད་བཞིན་པ་མར་ཀེ་ཊི་ལ་ཡོད་བཞིན་པའི་གི་ དེ་སྨན་འདི་གི་སྤྱིར་བཏང་གི་ང་ཚོ་ཀོ་ཝིཌ་19ལ་ཕན་གྱི་ཡོད་རེད་དེ། ཡིན་ན་ང་ཚོ་མེ་ཊ་བོ་ལི་སིམ་འགྱུར་བ་བཏང་དུས་ཙམ་པ་ལ་ཨན་ཊི་སིན་དེ་ཡར་འགྲོ་གི་འདུག་བ། འདུག་མི་འདུག་འོ་ད་འདི་ཁེ་སི་སི་ཊ་ཌི་གཅིག་རེད། ད་དེ་ནང་བཞིན་ང་ཚོ་ད་མེ་ཊ་བོ་ལི་སི་གཅིག་པོ་ལ་བལྟས་ན་མེ་ཊ་བོ་ལི་སི་དེ་ཚོ་མེ་ཊ་བོ་ལི་སི་གཅིག་པོ་ལ་བལྟས་པ་ཡིན་ན་འགྲིག་གི་མ་རེད། ད་མེ་ཊ་བོ་ལི་སི་དེ་ཚོ་ལ་གཅིག་གཅིག་ཁེ་མི་ཀལ་དང་གི་གཅིག་གཅིག་ཡང་མ་མཐུད་དུ་ཡོད་རེད་ལ་སང་། དེ་ཡིན་དུས་ཙང་ད་མེ་ཊ་བོ་ལིག་ཕ་ཐ་ཝེ་ད་དེ་ཚོ་ཁོང་ཚོ་ཀ་ནེག་ཤན་ག་འདྲ་ག་བ་ལ་ག་བ་ལ་རེ་སི་ཀིའུ་ཆགས་ཡོད་མེད་དེ་ལྟ་དུས་ཙམ་པ་ལ། Glutamine metabolism, energy metabolism འདི་ལ་ཕན་གྱི་ཡོད་རེད། དེ་ཙམ་དུ་མ་ཟད་Warburg effect དེ་དེ་ག་ལ་དེ་གཅིག་རེད་བ། ད་ང་ཚོ་glycolysis pathway དེ་འདྲའི་energy production pathway གཅིག་རེད་བ། དེ་ལ་ཕན་གྱི་འདུག་བ། དེ་ནང་བཞིན་glycolysis ད་འདི་ཚོ་ཚང་མ་ལ་ག་རེ་བྱེད་ཀྱི་ཡོད་རེད། ཨན་ཊི་སིན་ཨེ་གི་ཨ་ནི་དེ་ལ་ཕན་གྱི་ཡོད་རེད། རེད་དེ། Dexamethasone དེ་ག་ཨ་ནི་དེ་ནང་བཞིན་ཡོང་གི་ཡོད་མ་རེད། དེ་གཅིག་པོ་རེད། ད་འདི་ཚང་མ་རེད། དེ་འདི་ཚང་མ་ད་འདི་ད་ང་ཚོའི་གི་རྩོམ་དེ་འདི་འདྲ་རེད་བ། ད་ཁྱོད་རང་ཞིབ་འཇུག་ཅིག་བྱས་པ་རེད། ཞིབ་འཇུག་བྱས་དུས་ཙམ་པ་ཞིབ་འཇུག་དེ་གི་གྲུབ་དོན་དེ་ད་བཏང་དགོས་རེད་བ། ད་ཤོད་དེ་ཉར་བསྡད་མ་རེད་བ། ད་འདི་རྒྱལ་སྤྱིའི་སྒང་ལ་བཏང་དུས་ཙམ་པ་ལ་རྒྱལ་སྤྱིའི་སྒང་ལ་བཏང་དུས་ཙམ་པ་ལ་རྩོམ་བྲིས་དགོས་རེད་ད། དེ་གི་ངས་ག་རེ་རྙེད་སོང་ལབ་པ་དེ་བྲིས་བྱས་བྱས་ཨ་ནི་འཛམ་བུ་གླིང་སྒང་ལ་ད་དེབ་སྟོན་ས་དེ་འདྲ་མང་པོ་ཡོད་རེད་བ། དེབ་སྟོན་ས་དེ་འདྲ་ཅིག་ནང་ལ་བཏོན་ནས་ཨ་ནི་ག་རེ་ཆགས་རེད། ཨ་ནི་གཞན་པ་དང་མི་གཞན་པ་རྣམས་ཀྱིས་ཨ་ནི་ཚན་རིག་པ་གཞན་པ་དེ་ཚོས་ཁོང་ཚོས་ཀྱི་དེ་ལ་ལྟ་གི་ཡོད་རེད། ཞིབ་འཇུག་ཆགས་འགྲོ། དེ་ནང་བཞིན་ཨ་ནི་ཅིག་ད་མ་འོངས་པ་ཨ་ནི་ཅིག་མི་རབས་གསར་པ་དེ་ཚོས་ཀྱི་ཁོང་ཚོས་ཀྱི་ཅིག་ག་རེ་སློབ་སྦྱོང་བྱེད་ས་ཅིག་དེ་འདྲ་ཅིག་ཆགས་ཡོད་རེད་བ། ད་དེ་འདྲ་བྱས་ནས་ཚན་རིག་གི་ད་འགྲོ་སྟངས་ཅིག་ཡོད་མ་རེད། དེ་ཆགས་ཡོད་རེད། དེ་ཡིན་ཙམ་པ་ད་ངེད་ཀྱི་པེ་པར་ད་དེ་ད་ལྟ་དེ་ངེད་ཀྱི་ད་ཉམས་ཞིབ་བྱས་རྩོམ་དང་པོ་དེ་ང་ཚོ་ཨ་ནི་Phytotherapy Research ལ་དེ་ལ་བཏོན་ཡོད་རེད། ཨ་ནི་དེ་བཏོན་དུས་ཙམ་པ་ལ་ད་བཏོན་ཉིན་དེ་ད་དེང་དུས་ད་ལྟའི་ཆ་ལ་ཚན་རིག་གི་རྩོམ་མང་ཆེ་ད་སྤྱི་ཚོགས་རིག་གནས་ག་འདྲ་ཡིན་མ་ད་ཚན་རིག་གི་རྩོམ་མང་ཆེ་དེ་ཨ་ནི་ག་དུས་ནས་ཀོ་ལེ་བོ་རེ་ཤན་སྒང་རེད། ད་མི་གཅིག་གཅིག་པོ་ཙམ་མ་རེད། ད་མི་མང་པོ་མཉམ་དུ་འབྲེལ་ག་ས་ནས་ཁྱོད་ངས་འདྲ་ཅིག་ངས་ཀྱི་དེ་རིང་རྩོམ་དེ་བྲིས་ཡིན་ན་ངས་ཀྱི་ད་ཨའི་ཌི་ཡ་ཏོག་ཙམ་མི་ཕར་ཕྱོགས་དེ་ལེན་ན་དེ་ལ་ངས་ག་རེ་བྱེད་རེད། ཁོ་ལ་ད་ཨོ་ཐུགས་རྗེ་གནང་ལབ་གི་དེ་ཁོ་གི་ཨའི་ཌི་ཡ་སྤྲད་བཞག་ཡོད་རེད་བ། ད་དེ་ནང་བཞིན་ཁོ་ལ་ད་ག་རེ་ཁི་རེ་ཌིཊ་སྤྲད་བྱས་ཨ་ནི་ང་ཚོ་གི་དེ་འདྲ་བྱས་བྱས་རྩོམ་བཏོན་ཡོད་རེད། ཡིན་ན་རྩོམ་ག་དུས་བཏོན་དུས་ཙམ་པ་རྩོམ་དང་པོ་བཏོན་ཉིན་དེ་ལྟ་བ་རེད། ད་རྩོམ་དང་པོ་བཏོན་ཉིན་དེ་ག་རེ་ད་གཙོ་བོ་བྱེད་མཁན་ཅིག་ཡོད་མ་རེད། ད་རི་སར་ཆི་ཨ་ནི་ཕན་ཌིང་ལེན་རེད། རི་སར་ཆི་དེ་ག་ཨ་ནི་ཅིག་བརྗོད་གཞི་དེ་ག་ཨ་ནི་འགོ་རྩོམ་མཁན་ཡིན་ན་ནས་བྱེད་མཁན་ཡིན་ན་བྲིས་མཁན་དེ་མང་ཆེ་ཁོ་རང་རེད། གཞན་པ་དེ་ཚོ་ཁོ་ལ་ད་རོགས་བྱེད་མཁན་དེ་འདྲ་འདྲ་བོ་རེད། དེ་ཙམ་པ་ཁོང་ཚོས་གི་ཡང་རྩོམ་དེ་ལ་ཨ་ནི་ཅིག་ཁོ་རང་ཚོ་ལ་ཨ་ནི་ཅིག་དགེ་མཚན་ཡོད་པ་དེ་ཨ་ནི་སྤྲད་དགོས་རེད། ཨ་ནི་འདི་རྩོམ་བཏོན་ས་དེ་འདྲ་བོ་ཡིན་ན་ད་འདི་རྩོམ་བཏོན་ས་དེ་གི་དཔེ་ཆ་ན་འདི་ནང་ལ་ད་འཛམ་བུ་གླིང་ནས་རྩོམ་བཏོན་མཁན་དཔེ་མང་པོ་ཡོད་རེད། ད་ཨེག་སེབ་ཊེན་སི་རེ་ཊི་དེ་28%མ་གཏོགས་ཡོད་མ་རེད། དེ་འདི་ཙམ་པ་72%རེད་བ། 72གང་ལྟར་ཨ་ནི་རི་ཇེག་རག་ཡོད། ད་དེ་རྩོམ་དེ་སྤུས་དག་པོ་འདྲ་བོ་ཅིག་དགོས་ཡོད་པའི་ལ་བསྟན་གྱི་ཡོད་རེད། འོ་དེ་འདྲ་ཅིག་རེད་ད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་ག་རེ་བྱས་ནས་དེ་སྒང་ལ་ཤེས་ཡོད་རེད་ཟེར་ན། ད་མེ་ཊ་བོ་ལིག་སི་ལབ་དེ་ད་འདི་ཆ་ལ་ད་སློབ་སྦྱོང་བྱས་པ་ཡིན་ན། ད་ངས་ད་སྔོན་མ་འདྲ་ན་མར་ཀེ་ཊིང་ལ་ད་ཚན་རིག་ནང་ནས་ད་མང་པོ་ཅིག་ད་དཔལ་འབྱོར་དང་དེ་འདྲ་ལ་ད་ཕན་ཌིང་དེ་ཚོ་རག་ལས་ཡོད་རེད་བ། ད་ད་འདི་ཆ་ལ་ཅིག་ཨ་ནི་ང་ཚོས་གི་ཁྱོད་རང་2023གཅིག་པོ་ཡིན་ན་ད་བི་ལིན་རེད། ཨ་རི་གི་ཌོ་ལར་ཡིན་ན་ཨ་ནི་བི་ལིན་2དེ་མ་གཏོགས་ཡོད་མ་རེད། ད་དཔེ་3034བར་དུ་སླེབས་པ་ན་བི་ལིན་11ཙམ་ཆགས་ས་རེད་ལབ་ཡོད་རེད། ད་མི་མང་པོ་ཅིག་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་བྱས། དེ་ནང་བཞིན་ཨ་ནི་རྒྱལ་ཁབ་མ་འདྲ་མ་འདྲ་འགྲོ་སོང་ཞེ་པོ་བཏང་གི་ཡོད་རེད། ད་དམིགས་བསལ་གྱི་ཁེ་ན་ཌ་ལ་ཨ་རི་དང་ཇ་པན་དེ་ཚོ་ལ་ཨ་ནི་ཊེག་ནོ་ལོ་ཇི་ཡག་པོ་ཡོད་དུས་ཙམ་པ་ལ་དེ་བེད་སྤྱོད་འདི་སྒང་སློབ་སྦྱོང་ཡག་པོ་དཔེ་བྱེད་དུ་ཡོད་རེད། རྒྱ་གར་ནང་ལ་ཡིན་ན་ཏོག་ཙམ་ཉུང་ཉུང་རེད། ད་རྒྱ་གར་ནང་ལ་ད་གིན་NMR ལབ་དེ་གི་དེ་འདྲའི་གི་འཕྲུལ་ཆས་ཡོད་ས་ཕལ་ཆེར་ཨིན་སི་ཊི་ཊུ་ཤན་ད་ལྟའི་ཆ་ལ་10་15ཅིག་མ་གཏོགས་མི་འདུག་བ། དེ་རྒྱ་གར་ཡོངས་རྫོགས་ལ་རེད་ད། དེ་འདྲའི་འདྲ་བོ་ཅིག་དེ་ཡིན་དུས་ཙམ་པ་ད་འཕྲུལ་ཆས་དེ་ལ་ད་རག་ལས་ཀྱི་རེད། ད་དེ་བཏོན་ནས་ད་ང་ཚོ་བུད་མེད་ཀྱི་ག་རེ་བྱེད་དེ་རེད། ད་འདི་ངས་འདི་ཤེས་ནས་ནི་ཁྱོད་ཚོ་ལ་ད་ང་ཚོ་བུད་མེད་དེ་ད་ཅིག་གནའ་བོའི་གི་ཡོད་བསྡད་པའི་གི་སྨན་ཅིག་རེད་བ། ད་སྨན་གལ་ཆེན་པོ་ཅིག་རེད་བ། ད་ང་ཚོ་བོད་པའི་གི་མང་པོ་ཅིག་གིས་ནི་ད་ཨ་ནི་ཨེམ་ཆི་ཚེ་རིང་རྣམ་རྒྱལ་ཁོ་རང་གསུངས་པ་ཡིན་ན་ནི་མང་པོ་ཅིག་ལ་ཨ་ནི་ཕན་གི་ཡོད་པ་དང་། དེ་ནང་བཞིན་མི་ནད་པ་དེ་འདྲའི་མང་པོ་ཅིག་ལ་ཕན་གི་ཡོད། ད་དེ་འདྲའི་གསུང་ཡ་འདུག་བ། ད་དེ་ཚང་མ་གི་ཧ་གོ་ཡོད་རེད་བ། ཡིན་ན་ད་དེ་འཛམ་བུ་གླིང་ལ་ག་འདྲས་ཟེར་ནས་ཁྱབ་བསྒྲགས་བྱེད་དགོས་རེད་ཟེར། འཛམ་བུ་གླིང་སྒང་ལ་སྡིངས་ཆའི་སྒང་ལ་ད་བསྐྲུན་ཐུབ་དགོས་རེད་བ། ད་དེ་བསྐྲུན་ཡ་ལ་ག་རེ་བྱེད་ཐུབ་ཡོད་རེད་ཟེར། ད་དེ་བསྐྲུན་ཐུབ་ཡ་ལ་ངས་གི་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་འཆར་གཞི་ལ་ད་དེ་འདྲའི་འདྲ་བོ་ཡོང་སྲིད་ཀྱི་རེད་ལབ་ཡོད། ད་དཔེ་བཤད་ན་ངས་གི་ཨ་ནི་ལི་ཀྲི་ལབ་ཅིག་འདུག་ད་ལི་ཀྲི་ལབ་དེ་ལ་ཨ་ནི་སྤྱིར་བཏང་གི་དེ་འདྲའི་ཕན་ཡོན་མང་པོ་ཡོད་པ་དེ་འདྲའི་ཅིག་ད་ལྟའི་ཆ་ལ་ཅིག་མང་པོ་ཞིག་འདུག་གོ་སོང་ཙང་། ད་ལི་ཀྲི་ལབ་དེ་ཁོ་རང་གི་རྩི་ཤིང་ཅིག་རེད་བ། ད་དེ་པི་ལན་ ད་medicinal plant་རེད་བ། ད་རེད་མ་རེད། ད་medicine plant་ནང་ལ་ད་compound་དཔེ་མང་པོ་ཡོད་རེད་བ། ད་རྫས་དཔེ་མང་པོ་ཡོད་རེད། metabolites། ད་དེ་ཁོ་རང་ཁོ་རང་metabolites་དཔེ་མང་པོ་ཡོད་རེད་བ། ད་metabolites་རེ་རེ་ལ་རེ་རེ་ལ་གསར་པ་གཅིག་རྙེད་པ་ཡིན་ན་ཁོ་རང་གི་གསར་པ་དེ་ལ་བརྟེན་ནས་ག་རེ་ཆགས་ཡོད་རེད། དཔེ་བཤད་ན་ཁྱོད་རང་གི་ད་བེད་སྤྱོད་ག་རེ་བཏང་ཡོད་རེད་ཟེར་ན་technology། technology་དཔེ་བཤད་ན་metabolome་བེད་སྤྱོད་བཏང་པས་ན་ཁྱོད་རང་གི་ག་རེ་རག་ཡ་ཡོད་རེད་ཟེར་ན། ཨ་ནི་རྫས་གསར་པ་རྙེད་ཡོད་རེད་བ། རེད་མ་རེད། དེ་རྫས་གསར་པ་དེ་ཕར་ཁེ་ཕན་ག་རེ་བཏགས་ཡོད་མེད་དེ་ང་ཚོ་bioinformatics AI་བེད་སྤྱོད་བཏང་ནས་དེ་འདྲའི་འགྲོ་ཡ་ཡོད་རེད་བ། ཨ་ནི་དེ་འདྲའི་བྱས་ནས་ཨ་ནི་མ་ཟད་ཨ་ནི་དེ་ང་ཚོ་གི་study་བྱེད་ཡ་དེ་ཕར་ད་ཨ་ནི་དེ་ག་རེ་ཕྲ་ཕུང་སྒང་བྱེད་ཡ་ཡོད་རེད། དེ་ནང་བཞིན་ཨ་ནི་in vivo mice་སྒང་བྱེད་ཡ་རེད། ད་ཁྱོད་རང་ཚོ་མང་ཆེ་བ་ཅིག་གི་ཁ་ཐོག་ཨ་ནི་འདི་ཚོ་ཚང་མ་ལྟ་མ་དགོས་བྱས་ནས་ཨ་ནི་འདི་འདྲའི་ལ་སླེབས་ཡོད་ལ་clinic་ལ། ག་ཟེར་ཁྱེད་ཚོ་ཚང་མ་ཁ་ཐོག་patient treatment་བྱེད་ཡོད་རེད་བ། ད་དེ་འདི་ཚང་མ་འདི་འདྲའི་བརྒྱུད་རིམ་མང་པོ་ཅིག་མི་དགོས། དེ་ཁ་ཐོག་ནས་འདི་ནས་མར་ལ་བརྩིས་ནས་བྱེད་ཡོད་རེད། ད་འདི་འདྲའི་བྱས་པ་ཡིན་ན་ག་རེ་ཡོང་གི་རེད། ཁེ་ཕན་ག་རེ་ཡོད་རེད། རེད་མ་རེད། ད་ཁེ་ཕན་འདི་ཚོ་འདུག་བསམ་གི་འདུག་ངས་བལྟས་ན། ང་ཚོའི་གི་དང་པོ་དེ་ག་རེ་ཟེར་ན། ད་སྤྱིར་བཏང་གི་ཨ་ནི་ཅིག་གནའ་བོའི་གི་ཨ་ནི་ཅིག་རིག་གནས་དང་དེང་དུས་ཀྱི་ཚན་རིག་གཉིས་དེ་ངའི་བསམ་པ་ལ་ད་ག་དུས་ན་ག་རེ་ཟེར་ན་མཉམ་འབྲེལ་འདྲ་བོ་རེད་བསམ་གི་འདུག་ཁོ་གཉིས་ཀྱི་མཉམ་དུ་གཅིག་གཅིག་ལ་ཨ་ནི་གནའ་བོའི་གི་ད་མང་པོ་ཅིག་ཤེས་བཞག་རྒྱུ་དེང་སང་གི་ཚན་རིག་འདི་ཚོ་ལ་ཨ་ནི་ཅིག་ཁེ་ཕན་བཏགས་ནས་མཉམ་དུ་འགྲོ་ཐུབ་ཀྱི་དེ་འདྲའི་ནུས་པ་ཅིག་གཅིག་རེད་བསམ། ད་དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་ཨ་ནི་སྨན་རྩྭ་དེ་ཚོ་ཡང་གནའ་བོའི་གི་སྲོལ་རྒྱུན་ཡིན་ནས་ཆགས་བསྡད་ཀྱི་དེ་འདྲའི་སྨན་རྩྭ་རྩ་ཆེན་པོ་ཅིག་རེད་བ། ཨ་ནི་དེ་དེང་དུས་ཚན་རིག་གི་འཕྲུལ་ཆས་བེད་སྤྱོད་བཏང་བྱས་ནས་ཅིག་དེ་འདྲའི་ཕན་གྱི་རེད་བསམ་གི། ད་དེ་ཙམ་དུ་མ་ད་ག་འདྲའི་ཅིག་ག་རེ་འདྲ་བོ་བེད་སྤྱོད་བཏང་ཡོད་རེད་ཟེར་ན། ང་ཚོ་AI་དང་metabolics་དང་དེ་ཚོ་ཚང་མ་ད་འཕྲུལ་ཆས་གསར་པ་ཆགས་ཡོད་རེད་བ། དེ་ཚོའི་འཕྲུལ་ཆས་གསར་པ་དེ་ཚོའི་གི་བེད་སྤྱོད་བཏང་ནས། Take advantage of new tools. ཨ་ནི་ང་ཚོ་traditional་སྔས་མ་སློབ་སྦྱོང་ཡོད་འཇོག་དེ་དེ་ལ་ཡ་གསར་པ་གསར་དུ་སྣོན་ཡ་དེ་འདྲའི་ཕན་ཐོགས་ཡོད་ས་ཡོད་རེད་བ། རེད་མ་རེད། དེ་གཅིག་རེད། ཨ་ནི་དེ་མ་ཟད་ཨ་ནི་འདི་ངས་གལ་ཆེ་ཤོས་དེ་ག་རེ་ཟེར་ན། མཚམས་མཚམས་ཡང་མི་དེ་འདྲས་ཀྱིས་ང་ཚོ་བེད་སྤྱོད་བཏང་བའི་འཕྲུལ་ཆས་བེད་སྤྱོད་བཏང་བས་ན་ཨ་ནི་རང་བཞིན་གྱི་སོ་སོ་གི་གནའ་བོའི་གི་ཡོད་དེ་སྨན་དེ་ཚོ་ལ་པ་ག་ལ་value་བརླག་གི་རེད་ལབ་ཅེས་དང་replace་བྱེད་ཀྱི་རེད། དེ་མེད་བཟོ་དེ་ཕལ་ཆེར་ངས་ཆགས་ཀྱི་མ་རེད་བསམ། འདི་གི་ག་རེ་ཆགས་ཀྱི་རེད་ཟེར་ན། སོ་སོ་གི་འདི་སྒང་ལ་སྔས་མ་ཡོད་བཞག་ཅེས་གི་འདི་སྒང་ལ་གནའ་རབས་པའི་དེ་སློབ་སྦྱོང་འདི་དང་སྒང་ལ་ཨ་ནི་ཁེ་ཕན་འདི་ཐོག་ལ་འཕར་མ་ཅིག་སྤྲད་ཀྱི་རེད་བསམ་གི་འདུག་དེ་གཅིག་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་ཨ་ནི་དེ་འདྲའི་ཅིག་རག་པ་ཡིན་ན། ང་ཚོའི་གི་སྨན་རྫས་དེ་ཚོའི་གི་ནི་ཅིག་དེང་དུས་ཀྱི་ཚན་རིག་དང་མཐུན་པ་གི་ཨ་ནི་སྐད་ཆ་བཤད་ཐུབ་པ་དང་། ཨ་ནི་འདི་གི་ཕན་ཡོན་དང་དེ་ཚོ་ལ་ཨ་ནི་དེ་ཚོ་ཡོང་གི་རེད་བསམ། དེ་འདྲ་ཅན་དེ་ཡིན་པ་སོང་ཙང་ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་ཅིག་སྨན་རྫས་གསར་པ་རྙེད་ཡ་རེད། སྨན་རྫས་དེ་ཁེ་ཕན་གསར་པ་རག་ཡོད་རེད། འོ་འདི་ཚོ་ཚང་མ་ལ་ཕན་གི་ཡོད་རེད་བསམ་གི་འདུག་དཔེ་བཤད་ན་ད་ངས་ད་ལྟ་འདི་ད་མཐའ་མ་དེ་ང་ཚོས་ག་རེ་བྱ་དགོས་ཟེར་ན། Unlock the secret of Tibetan medicine with the modern technology རེད་བ། ཨ་ནི་ད་ལྟ་ངས་སྟོན་མེད་ཀྱི་ཅིག་སྨན་རྩྭ་གཞན་པ་དེ་འདྲའི་ད་ག་ལབ་དགོས་རེད། བ་རུ་རུ་ལབ་ཞིག་འདུག་ད་བ་རུ་རུ་ལབ་དེ་ད་ལྟ་ངས་རྩོམ་ཅིག་ཀློག་ཡིན། ད་དེ་གང་མེད་ཟེར་རྩོམ་དཔེ་མང་པོ་འདུག་བ། ད་རྩོམ་དམིགས་བསལ་གྱི་ག་རེ་འདུག་ཟེར་ན། ད་2024་ནང་ལ་ཐོན་ཞིག་དེ་རྩོམ་དེ་ཉམས་ཞིབ་རྩོམ་དེ། དེ་ཉམས་ཞིབ་རྩོམ་དེ་ག་རེ་ཟེར་ན། ད་བ་རུ་རུ་ལབ་དེ་སྤྱིར་བཏང་གི་ང་ཚོ་anti inflammation དང་anti cancer ལ་anti diabetes དེ་ཚོ་ཚང་མ་ཡོད་རེད། ད་ཡིན་ན་དམིགས་བསལ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་Western medicine ལ་antibiotics གཅིག་ཡོད་རེད་བ། ད་antibiotics དེ་antibiotics མང་པོ་ཅིག་ལ་ག་ལེ་ག་ལེ་ཟ་ནས་ཉམས་འགྲོ་འདུག་ལབ་ཞིག་འདུག་བ། ཡིན་ན་ང་ཚོས་གི་ད་ལྟ་འདི་ཨ་ནི་བ་རུ་ར་ལབ་ཞིག་འདུག་བ། བ་རུ་ར་ལབ་དེ་བེད་སྤྱོད་བཏང་དུས་ཙམ་པ་antibiotic དེ་གི་efficacy དེ་ཤུགས་ཆེར་འགྲོ་གི་འདུག་ཁོ་གི་ནུས་པ་དེ་ཡར་བཏང་གི་འདུག་དེ་ཡིན་དུས་ཙམ་པ་ག་རེ་རེད་ད། དེ་དེང་དུས་ཀྱི་ཚན་རིག་དང་སྨན་ཡོན་སྦྱོར་དེ་གི་ལ་ཨ་ནི་ཁ་གསབ་བྱས་ཀྱི་དེ་ལ་ཡར་བཏང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ག་རེ་འདི་འདྲའི་དགེ་མཚན་ཆེན་པོ་ཡོད་རེད། དེ་ནི་བྱས་དེ་ཡིན་དུས་ཙམ་པ་ལ་ད་ངས་ག་རེ་རྡོག་རྡོག་ལས་ག་རེ་ཟེར་ན། ད་ཞིབ་འཇུག་འདྲ་བོ་ཅིག་བྱེད་ཐབས་ཉམས་ཞིབ་བྱེད་ཐབས་ཡིན་ན་དེ་ཨ་ནི་དེང་དུས་ཚན་རིག་དང་མཐུན་པ་དེ་འགྲོ་ཐབས་ཨ་ནི་མི་མང་པོ་ཅིག་དེ་འདྲའི་དགེ་མཚན་ཡོད་ས་རེད། འོ་དེ་འདྲ་བྱས་བྱས་ཨ་ནི་ངས་རྩོམ་དེ་དེ་འདྲ་བྱས་ནས་ད་བཤད་ཡ་དེ་ད་མཚམས་བཞག་ཡིན།